རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ད་རིང་2024ཟླ་བ་9པའི་ཚེས་12རེས་གཟའ་ཕུར་བུའི་གི་ཉིན་དེ་རེད། ད་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་ལས་ཉིན་གཉིས་པའི་ཐོག་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2023དང་24ལོ་འཁོར་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་གནང་སྐབས་བཀུར་འོས་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་མཆོག་ནས་རྗེས་འབྱོར་བའི་སྡོད་ཁང་གསར་རྒྱག་ལས་གཞིའི་སྐོར་དྲི་བ་གནང་བར་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་དེ་ལ་ལན་འདེབས་གསལ་བཤད་གནང་བ་དང་སྦྲགས། གཞིས་སྤོར་ལས་གཞི་དང་འབྲེལ་ནས་ནང་སྲིད་ལས་ཁུངས་ཀྱི་བར་བརྒལ་བཀའ་འཁྲོལ་ལ་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་གནང་མེད་པ་སོགས་ཀྱི་ཐོག་གླེང་སློང་ཤུགས་ཆེ་བྱུང་བ་ཞིག་དང་། སྔོན་ལ་བཀུར་འོས་སྤྱི་འཐུས་ཁག་ཅིག་ནས་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་སྤྱི་ཡོངས་ནས་ཡག་པོ་བྱུང་ཡོད་པའི་ཁ་ཞེ་གཉིས་མེད་ཀྱི་ཡི་རང་བསྔགས་བརྗོད་གནང་ཡོད་པ་ཞིག་གསན་གཟིགས་ཡོང་བ་ཞུ། ལས་རིམ་མུ་མཐུད་ཡང་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དང་པོ་དེ་ལ་དེ་ནས་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ཚགས་ཚུད་པོ་དང་ཡག་པོ་ཡོད་པ་ཙམ་དུ་མ་ཟད་པའི་གི་ལས་ཀ་དེའང་ང་རང་གིས་མཐོང་བསྡད་ས་གི་གནས་སྟངས་མང་པོ་ཞིག་ཐོག་ནས་ཡག་པོ་འགྲོ་གི་ཡོད་པ་དེ་ཤེས་རྟོགས་བྱུང་སོང་། དེ་འདྲ་ཡིན་དུས་ཙམ་པ་ལ་བཀའ་བློན་དང་དེ་ནས་དྲུང་ཆེ་དབུས་པའི་ལས་བྱེད་ཚང་མ་ལ་ཡང་དེ་བསྔགས་བརྗོད་ཞུ་ཡ་ཡིན། ནང་སྲིད་བཀའ་བློན་མཆོག་ལ་ཞུ་ཡ་ལ། ད་ལྟ་སྦེལ་ཀོབ་ལ་ཡོད་པའི་གི་སྐྱེ་ལྡན་སོ་ནམ་གྱི་ལས་གཞི་དང་ད་ལས་གཞི་གི་འབྲེལ་བ་ད་ལས་གཞི་རྒྱ་ཆེ་རུ་བཏང་ཡ་ད་དེ་འདྲའི་གི་གནས་སྟངས་དེ་ཚོ་ལ་བསྔགས་བརྗོད་ཞུ་ཡ་ཡིན། གང་ཟེར་ན་ལས་གཞི་དེ་གལ་ཆེན་པོ་ རྩ་བའི་ད་ནང་སྲིད་ལས་ཁུངས་ཀྱི་ལས་གཞི་ཧ་ཅང་གི་རྒྱ་ཆེན་པོ་རེད། ད་ག་ནང་བཞིན་ད་ལས་བསྡོམས་རྒྱས་པ་འདི་ཤོག་གྲངས་ག་ལ་ག་ཙམ་ཅིག་ཡོད་པ་ཅིག་གོ་སོང་། ད་ག་ནང་བཞིན་ད་ལས་བསྡོམས་སྙིང་བསྡུས་ནང་ལས་ཧ་ཅང་གི་གསལ་ཞིང་གསལ་བ་རྒྱས་ཤིང་རྒྱས་པ་དུ་གནང་བཞག་དེ་འདྲ་ཡིན་ཙང་འདི་ལ་ཡ་ཨ་ནེ་དཔལ་ལྡན་སྲིད་སྐྱོང་རེད། ད་ག་ནང་བཞིན་ནང་སྲིད་བཀའ་བློན་གཅིག་ལྕོགས། ད་ག་ནང་བཞིན་ནང་སྲིད་དྲུང་ཆེ། ད་ག་ནང་བཞིན་ནང་སྲིད་ཀྱི་དབུས་དང་ས་གནས་ཁག་གི་ལས་བྱེད་ཚང་མ་ལོ་ལ་ཡ་བསྔགས་བརྗོད་ཞུ་གི་ཡོད་ཟེར་ཞུ་བ་ཡིན། དང་པོ་དེ་ལ་ཡ་ལས་བསྡོམས་སྙིང་བསྡུས་ལ་ལྟ་བ་འདུག་ཙམ་མ་ནང་སྲིད་ལས་ཁུངས་ཀྱི་འགོ་ལས་དང་ཚང་མས་ཀྱི་ཕྱག་ལས་ཡག་པོ་གནང་བསྡད་པ་ཅིག་དངོས་སུ་མཐོང་བསྡད་འདུག་དེ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཟེར་དང་བསྔགས་བརྗོད་ཞུ་ཡིན། ལས་ཀྱི་སྣེ་མོ་བ་ཕྱག་ལས་གནང་མཁན་ཡོངས་ལ། ངོ་རྒོལ་རྒྱབ་མདུན་མེད་པའི་གི་ཕྱག་ལས་གནང་མཁན་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཞུ་འདོད་ཅིག་བྱུང་སོང་། ལས་དོན་གནང་ཕྱོགས་ལས་འཆར་སྒྲིག་སྟངས་འབྱུང་འགྱུར་གྱི་ཨ་ནི་གནང་འཆར་ལ་སོགས་པ་དེ་གྱད་དེ་ཨ་ནི་ད་ལྟ་ལས་དོན་སྙིང་བསྡུས་དེ་ནང་ལ་ཡ་ཐུགས་སུ་བཀོད་པའི་ཐོག་ལ་ཡ་ཨ་ནི་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་དེ་ལ་ཡ་བསྔགས་བརྗོད་གྱ་ནོམ་པ་ཅིག་གནང་སོང་། དེ་ཡིན་དུས་ཙང་ངས་དེ་དེ་བཞིན་ནོ་ཞེས་བྱས་ནས་ཞུ་ཡ་ཅིག་ཡིན། ཐོག་མ་དེ་ལ་ཡ་དཔལ་ལྡན་ནང་སྲིད་བཀའ་བློན་དང་དྲུང་ཆེ་གཙོས་པའི་ལས་བྱེད་ཚང་མ་ལོ་ལ་ཡ་ཕྱོགས་མཐའ་གཙོས་པའི་ཚང་མ་ལོ་ལ་ཡ་ནང་སྲིད་ལས་ཁུངས་ཀྱི་ཕྱག་ལས་སྤུས་དག་པོ་ཡག་པོ་གནང་འདུག་ཞེས་བྱས་བསྔགས་བརྗོད་གནང་མཁན་མང་པོ་བྱུང་སོང་། ངས་ཀྱིས་དེ་དེ་བཞིན་གྱི་རྣམ་པ་ཚང་མ་ལོ་ལ་ཡ་བསྔགས་བརྗོད་ཞུ་གི་ཡོད། དེ་ཡང་ལྷག་བསམ་རྣམ་དག་ཐོག་ནས་ཞུ་གི་ཡོད། དུས་རྒྱུན་དུ་ནས་བསྔགས་བརྗོད་ཞུ་ཡས་དེ་འདྲའི་གི་ལུགས་སྲོལ་གང་ཡང་མེད། ད་སྤྱི་ཚོགས་ནང་ལས་ཀ་བྱས་ནས་ལོ་30་གྲངས་ཕྱིན་ཚར་བ་སོང་ཙང་བསྔགས་བརྗོད་ཚུར་ཞུ་མཁན་མི་འདུག་ལ་ཕར་ཡང་ཞུ་གི་མེད། ད་ཡིན་ནའི་གི་ད་རེས་དེ་ལ་ཡ་དེ་འདྲས་དངོས་ཡོད་གནས་ཚུལ་མང་པོ་ཅིག་ལ་བལྟས་བྱས་བསྔགས་བརྗོད་ཞུ་ཡས་དེ་གལ་ཆེན་པོ་ཅིག་ཡིན་པ་སོང་ཙང་ངས་གི་ད་འདི་ས་སྐྱ་ལེགས་བཤད་ནང་ལ་ཡ། གཙུག་ཏོར་ཡུལ་དུ་ཕྱིན་པ་ན་རྐང་གཉིས་པ་ལ་མི་མི་སྲིད་ཟེར་བ་ནང་བཞིན་ད་ཡང་མི་གྲངས་ལ་ཚུད་ཀྱི་མ་རེད་བསམ་བྱས་བསྔགས་བརྗོད་ཞུ་གི་ཡོད། བསྔགས་བརྗོད་ཞུ་རྒྱུ་དེ་ཡང་ལྷག་བསམ་རྣམ་དག་ཐོག་ནས་བསྔགས་བརྗོད་ཡིན་ཟེར་བྱས་ཞུ་ཡས་གཅིག་འདི་ཡིན། དེ་སྤྱི་བཏང་ཕྱག་ལས་མང་པོ་རེད། འགོ་ལས་ཡོངས་ཀྱིས་ཕྱག་ལས་ཡག་པོ་གནང་ཤག་དེ་ལ་ཐུགས་རྗེ་ཆེ་ཞུ་བ་དང་། དང་པོ་དེ་ལས་བསྡོམས་ཞེ་དྲག་གི་ཞིབ་ཚགས་པོ་བྱུང་ཤག་འདས་པའི་ལས་བསྡོམས་ནང་གི་མ་འོངས་བྱེད་འཆར་གང་ཡིན་པ་དེ་གྱད་དེ་ལག་ལེན་ལ་ཡ་ག་ཚད་ཅིག་བསྟར་ཐུབ་པ། བསྟར་བཞིན་པ། ད་ནང་བཞིན་ཁ་ཤས་ཅིག་ད་དུང་མཇུག་སྐྱོང་ཞུ་རྒྱུ་ཡིན་པ། ལྷག་པར་དུ་མ་འོངས་པ་ལ་བྱེད་འཆར་ནང་ལས་ནས་མ་འོངས་པ་འདི་འདི་འདི་བྱེད་ཀྱི་ཡིན་པ་ཟེར་ནས་ཀྱི་ལས་བསྡོམས་དེ་ཚོ་ཞེ་དྲག་གི་ཞིབ་ཚགས་པོ་ཐུགས་སུ་གནང་བཞག་འདི་ཡིག་ཆ་ནང་ལ་ཡོད་པ་ནང་བཞིན་བྱས་ནས་ས་གནས་ས་ཐོག་ལ་ཡ་ཏན་ཏན་རང་བས་དམིགས་མེད་དམིགས་ཐོག་ལ་ཕན་པ་ཅིག་གནང་ཡོད་པ་ཡིན་ན་ཧ་ཅང་གི་ཡག་པོ་བྱུང་ཤག་བསམ་གི། ཞེ་དྲག་གི་ཞིབ་ཚགས་པོ་བྱུང་འདུག་དེ་འདྲ་ཡིན་དུས་དེ་ཚོའི་ཐོག་ལ་ཡ། སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ནམ་རྒྱུན་ཡིན་ན་དྲི་བ་མང་པོ་ཞེ་པོ་ཅིག་ཕེབས་ཀྱི་རེད། ད་རེས་དེ་ལ་དྲི་བ་གཅིག་མ་གཏོགས་བཏང་གནང་མེད་པ་དེ་ཡང་ ལས་བསྡོམས་དེ་ཁ་གསལ་པོ་ཞིབ་ཚགས་པོ་བྱུང་བ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། དེ་ནང་བཞིན་ས་གནས་སོ་སོའི་གི་ཐོག་ནས་དངོས་གནས་དྲང་གནས་ཅིག་ཕྱར་གྲུ་མཉམ་འདེགས་འགན་ཡག་པོ་འཁྱེར་བ་ལ་བརྟེན་ནས། ང་ཚོ་ནམ་རྒྱུན་ནས་ལབ་གི་ཡོད་རེད། ཉིན་མོའི་མི་དང་མཚན་མོའི་ཁྱི་ཟེར་བྱས་ནས། དེའི་གཞི་བཟུང་འགན་འཁྱེར་བ་ལ་བརྟེན་ནས་ཏན་ཏན་རང་གང་དང་ཅིག་གི་ཐོག་ལ་ཡ་ཏན་ཏན་ཡག་པོ་ཡོད་པ་ཅིག་སོ་སོས་མངོན་གྱི་ཡོད་ལ། དེ་འདྲ་ཡིན་དུས་དཔལ་ལྡན་ནང་སྲིད་བཀའ་བློན་དབུས་པའི་གི་འདི་དབུས་ས་གཉིས་ཀྱི་ལས་བྱེད་ཡོངས་རྫོགས་ལ་ཡ་ཕྱག་ལས་འདི་འདྲ་གནང་བ་དེ་ལ་ཡ་ལེགས་སོ་བསྔགས་བརྗོད་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་གོང་རི་ལགས། བར་དུ་ཚོགས་མཆོག་ངས་དེ་ཡ་ཨ་ནི་ནང་སྲིད་ཀྱི་ལས་བསྡོམས་དང་འབྲེལ་བྱས་བྱས་ཨ་ནི་སྐད་ཆ་ཁ་ཤས་ཞུ་བཞག་ན་བསམ་སོང་། རྩ་བའི་གི་ཆ་ནས་ཡ་ནང་སྲིད་ཀྱི་ལས་བསྡོམས་ད་ཆ་ཚང་བ་ཅིག་བལྟས་པ་ཡིན། ལས་བསྡོམས་རྒྱས་པ་ལ་བལྟས་པ་ཡིན། ལས་བསྡོམས་རྒྱས་པ་ལ་བལྟས་པ་མི་ཚད་དེ་ལ་ཤོག་གྲངས་705ཡོད་རེད། ཐེངས་གཅིག་གི་མི་ཚད་ཐེངས་གཉིས་བལྟས་པ་ཡིན། དེའི་བྱས་བྱས་ཨ་ནི་ངས་དྲི་བ་མ་བཏང་བ་རེད། དྲི་བ་བཏང་དགོས་ཡ་ཅིག་ངས་མཐོང་མ་སོང་། ད་ཁར་ཁ་ཐུག་ཞུས་ནས་སོང་བ་ཡིན་ན། གང་ཡིན་ཟེར་ན། དཔེར་ན་དཔེ་མཚོན་གཅིག་བཞག་པ་ཡིན་ན། ལས་གཞི་ཟིག་ཡིན་པ་ཡིན་ན། གཞིས་ཆགས་གཅིག་གི་ནང་ནས་འདི་འདྲའི་ལས་གཞི་ཟིག་ད་ལྟ་འགྲོ་བཞིན་པ་ཡིན་ད་ཟེར། དེ་འགྲོ་སྟངས་འགྲོ་ལུགས་འདི་འདྲ་ཡིན་ཟེར། ལས་གཞི་འདི་འདྲ་ཟིག་འགྲུབ་ཚར་ཡོད་ད་ཟེར། དེ་ཚར་སྟངས་ཚར་ལུགས་འདི་འདྲ་ཡིན་ཟེར། དེ་འདྲ་གི་ཁ་གསལ་བོ། ཞེ་དྲག་གི་ཡག་པོ་བྲིས་ཤག་ད་གཅིག་གི་དུས་ཙམ་པ་དེ་རིང་དངོས་གནས་བྱས་ན་ཚང་མས་བསྔགས་བརྗོད་ད་ཞུས་སོང་སྟེ། ངས་དམིགས་བསལ་གྱི་བསྔགས་བརྗོད་ཞུས་ན་འགྲིག་ས་རེད་བསམ་པ་ཚོ་ཚོར་སོང་། གང་ཟེར་ན་འདིའི་གནང་སྟངས་དེ་དཔེ་མི་སྲིད་ཡག་པོ། ངོ་མ་ང་རང་ཚོ་ཡ་སྤྱི་འཐུས་ཆོ་ཡིན་ན་ར་ཕར་ཤོག་ག་སོང་སྟེ་ནི་དཔེ་ཡར་ཞུས་བཞག་ནི་ཆོ་མང་པོ་ཅིག་ཁོ་ཚོས་བསྒྲུབས་ཚར་འདུག་ཨ། འོ་འདི་གཅིག་གི་དུས་ཚང་མ་ཡ། ངས་དེའི་སྐོར་ན་ངས་དམིགས་བསལ་གྱི་ག་རེ་ཞུ་སོང་ཟེར་ན། དེ་རིང་གི་ཡ་འབྲེལ་ཡོད་ཚང་མ་ལ་བསྔགས་བརྗོད་ཞུ་བའི་ཐོག་ནས། དྲི་བ་ཡོད་ན་ལས་ཀ་བྱས་ཡོད་པ་དང་། དྲི་བ་མེད་ན་ལས་ཀ་བྱས་མེད་ཀྱི་སྐད་ཆ་དེ་ཏོག་ཙམ་ཚོར་བའི་སྒང་འགྲོ་རྒྱུ་མང་དྲགས་མི་འགྲོ་བསམ་གྱི་འདུག་དེ་གཅིག་བྱས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ཐོག་ལ་ཡང་ཆ་ཤས་ཤིག་ལེན་ན་བསམ་སོང་། ད་དང་པོ་དེ་གཞིས་སྤོས་ཀྱི་ལས་གཞི་དེའི་ཐོག་ལ་ཡིན། སྤྱི་ཡོངས་ཀྱི་ང་རང་ཚོ་བོད་པའི་སྤྱི་ཚོགས་དེ་ཚོ་ད་དེ་རིང་ཁ་སང་དཔལ་འབྱོར་གྱི་ཆ་ནས་གནས་སྟངས་ཡག་པོ་ཞེ་དྲག་ཆགས་ཡོད་རེད། ཡིན་ན་ཡང་ད་དུང་ཡིན་པ་ཡིན་ན་ཡང་ང་རང་ཚོ་ད་བཙན་བྱོལ་སླེབས་ནས་ལོ་65ཕྱིན་པ་རེད་དེ། ད་དུང་ང་ཚོའི་བོད་པའི་སྤྱི་ཚོགས་ཆུང་ཆུང་འདིའི་ནང་ལོགས་ལ་ཡང་མི་1822ཅིག་ལ་ཡང་སྡོད་ཁང་མེད་པའི་གི་དཀའ་ངལ་འདི་འཕྲད་བསྡད་ཡ་འདི་ང་རང་ཚོ་དངོས་གནས་སྒྲིག་འཛུགས་དང་ཚང་མས་གི་དེ་ལ་ཡང་འགན་མ་འཁྱེར་བ་ཞིག་དང་འཐུས་ཤོར་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་ཀ་ནས་ང་རང་ཚོ་སྒྲིག་འཛུགས་ཀྱི་ངོས་ནས་དེའི་ཐོག་ལ་ཡང་མཐུན་རྐྱེན་རྒྱག་ཡག་གི་ཐོག་ལ་ཡང་བཀའ་ཤག་གིས་དེའི་སྔོན་ལ་ཡང་ཨ་ནི་ཕུལ་བྱུང་གི་ས་ཁང་སྒྲིག་གཞི་བསྐྱར་བཅོས་ཀྱི་འདུག་འཁྱེར་ཡོང་པ་རེད། དེའི་ཐོག་ལ་ཡང་གྲོས་ཚོགས་ངོས་ནས་ཡང་རྒྱབ་གཉེར་དེ་ཆ་ཚང་བྱས་བྱས་མཐའ་མ་དེ་ལ་གཏན་འབེབས་བྱས་བྱས། ད་ད་ལྟའི་ཆ་ལ་ཡང་སྒྲིག་གཞི་འདིའི་འོག་ལ་ཡང་ཨ་ནི་ད་ལྟ་མི་ཚང་885ཡོད་བསྡད་པ་དེ་ཚོ་ཚང་མ་ལོག་ལ་ཡང་ཨ་ནི་ཅིག་སྡོད་ཁང་ཅིག་རག་ཐུབ་ཡག་གི་ངེས་པར་དུ་འབད་བརྩོན་བྱེད་དགོས་འདུག་ཟེར་བྱས་འདི་ཅིག་ཞུ་ཡག་ཡིན། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་སྤྱི་ལོ་2023དང་24གི་ལས་བསྡོམས་སྙིང་བསྡུས་སྒང་ལ་འགྲོ་བསྡད་ཡོད་རེད། ནི་སྤྱིར་བཏང་ལས་བསྡོམས་སྙིང་བསྡུས་ལ་མར་བལྟ་བ་ཡིན་ན། ནང་སྲིད་ལས་ཁུངས་ཀྱི་ཕྱག་ལས་དཔེ་ཡག་པོ་གནང་ཤག་ལྕགས་ཤོག་མེད་འཇོག་ལ་ལྕགས་ཤོག་བརྒྱབ། ཁང་པ་ཐོག་མེད་འཇོག་ལ་ཐོག་བརྒྱབ། ཆུ་མེད་འཇོག་ལ་ཆུ་བསྐོར། དཔེ་ཡག་པོ་བྱས་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ནའི་ད་ནང་སྲིད་ལས་ཁུངས་ཀྱི་ལས་དོན་ཆེ་བ་ནང་ནས་ཆེ་ཤོས་ཅིག་ཐོག་མེད་ས་ལ་ཐོག་བཀབ་བསྡད་ཡ་དེ་ངས་མཐོང་གི་མེད། གཞིས་ཆགས་ཁྱོན་ནས་མེད་དུ་འགྱོ། སྦྱིན་འགྱོ། ཁ་ཐོར་གཞིས་ཆགས། ད་ང་ཚོ་གྲོས་ཚོགས་འདི་ནང་ལ་ད་ང་སྐབས་16གྲོས་ཚོགས་འཐུས་མི་བྱས། སྐབས་16ནས་བྱས་ཏེ་ད་སྐབས་17པ་དང་ང་ཚོ་ཁ་ན་ན་བར་དུ་བཤད་དེར་དེ་སྒང་ལ་བཀའ་ཤག་རིམ་པས་ལ་ཞུས་ནས། དེ་ཡིན་དུས་ཙམ་པ་དེ་ལས་རིམ་དེ་བཀའ་ཤག་གོང་མའི་གིས་བྱས་རེད། མཐོང་རྒྱུ་ཡོད་རེད། ད་ལྟ་བཀའ་ཤག་གིས་ཧུར་ཐག་པ་ཐག་ཅིག་གནང་གི་འདུག་ཡོད། དེ་ད་ལྟ་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་རེད། ནང་སྲིད་བཀའ་བློན་གྱིས་གསུང་དུས་ཙམ་པ་དེ་གི་ཅིག་སྔོན་རྩིས་དེ་འགག་བསྡད་ཡོད་པ་རེད། ཅིག་དེ་སྔོན་རྩིས་དེ་གྲོས་ཚོགས་ནང་ལ་འཁྱེར་ཡོང་གི་ཡིན་ལ། དཔེ་ཡག་པོ་རེད། གྲོས་ཚོགས་ནང་འཁྱེར་ཤོག་ང་ཚོ་རྒྱུ་མཚན་ལྟ་གི་ཡིན། རྒྱུན་ལས་ཀྱིས་བཀག་ཡ་དེ་རྒྱུ་མཚན་ཡང་དག་པ་ཡོད་ན་ཡིན་དེ་ཡིན། རྒྱབ་སྐྱོར་རྒྱུན་ལས་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། ཡང་དག་པ་མེད་ན་ནི་བཀའ་ཤག་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། དེ་ག་རེ་ལབ་ན་དེ་ང་ཚོ་གྲོས་ཚོགས་དེ་ནང་ལ་གྲོས་ཚོགས་མི་རེ་ངོ་རེ་གིས་དྲང་པོ་བཤད་པ་ཡིན་ན་ད་ཅིག་ཞེ་ས་རྒྱག་ཤེས་ཀྱི་མ་རེད། ཁ་ན་ན་བར་དུ་བཤད་དེ་རེད། ད་བཤད་ཡོང་དུས་དངོས་གནས་ལག་ལེན་བསྟར་ཡོང་དུས་དེ་བཀག་བཞག་ན་དེ་ང་ཚོ་ང་རང་ཚོ་གི་ནོར་འཁྲུལ་རེད་ཞུ་ཡ་ཡིན། ད་ད་རེས་རྒྱ་ཆེ་མི་མང་གིས་མཁྱེན་དགོས་ཡ་དེ་གཅིག་དེ་རེད། ས་ཆ་ཉོ་ཡས་དང་སྤོ་བཤུད་བྱས་ཏེ་ད་ངས་ད་ལྟ་བར་དུ་གསལ་པོ་བྱུང་མེད་པ་ཡིན་ན། ད་ལྟ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་འདིའི་ནང་ལོགས་ལ། སྔོན་མ་གི་བཀའ་འཁྲོལ་ཟིན་པ་2023 24ལ་ ས་ཆ་སྤོ་བཤུད་ལ་བྱེད་ཡ་ལ་ལེགས་སྐྱེས་ག་རེ་ཕུལ་དགོས་ཀྱི་ཡོད་པ་བཀའ་འཁྲོལ་ཟིན་པ་དེ་གས་དེ་གང་ཐུབ་ཅི་ཐུབ་ཅིག་གི་གཞིས་ཆགས་ཚང་མ་གཞན་པ་ཚང་མ་ལ་ང་ཚོ་ཚར་བ་རེད། སྦེལ་ཀོབ་ལ་ཚར་ཡོད་མ་རེད། ད་ཨེ་ཀར་75་རེ་ཅིག་ག་ཅིག་བགོ་བཤའ་རྒྱག་མ་ཐུབ་བྱས། སྐབས་དེ་དུས་སྤྱི་ཟླ་3་པའི་གི་ཏ་རིག་31་ལ་ནང་ལུས་ལ་2024་གི་སྤྱི་ཟླ་3་པའི་ཚེས་31་གི་ནང་ཚུད་ལ་ཚར་དགོས་ཀྱི་ཡོད་དུས། དེའི་སྔོན་ལ་ཡོད་བསྡད་པ་ཨེ་ཀར་བཀའ་འཁྲོལ་ཞུས་ཟིན་པ། སྔོན་མ་བཀའ་འཁྲོལ་ཆ་ཚང་ཐོབ་ཚར་རེད། དངོས་གནས་བྱས་ན་ཨེ་ཀར་183་གི་བཀའ་འཁྲོལ་ཆ་ཚང་ཅིག་2023-24་ལ་ཐོབ་ཚར་བ་རེད། ད་ཡིན་ནའི་2023-24་གི་ལོ་མཇུག་ལ་གཞུག་གུ་བསྡུ་ཐུབ་ཡོད་མ་རེད། གཞུག་གུ་བསྡུ་ཐུབ་པ་ཁག་ཅིག་དེ་ལ་ང་ཚོ་སྤོ་བཤུད་ཀྱི་ལེགས་སྐྱེས་ཕུལ་དགོས་ཡ་དེ་ཕུལ་བྱས། དེ་གས་དེ་ད་ལྟ་ང་ཚོའི་གན་ཡིག་ནང་ལོགས་ལ་ཆ་ཚང་གསལ་བསྡད་ཡོད། གན་ཡིག་གི་རྒྱབ་ཡ་དེ་ཕྱི་ཟླ་3་པའི་ཚེས་28་ཉིན་མོ་དེ་ལ་རྒྱབ་བྱས། དངུལ་སྤྲད་པའི་གི་ཟླ་དུས་ཚེས་གྲངས་ཀྱི་འགེངས་ཤོག་དེ་ནང་ལ་བརྒྱབ་ཡོད། དངུལ་ག་ཚོད་ཅིག་ཕུལ་ཡོད་མེད་དེའི་དངུལ་འབོར་དེ་གའི་ཆ་ཚང་ཞིག་བརྒྱབ་ཡོད། ད་ད་ལྟ་དེ་གན་ཡིག་དེ་ག་རེ་བྱས་ནས་བརྒྱབ་དགོས་ཀྱི་ཡོད་རེད་ཟེར་ན། ཕ་གིའི་ས་ཆ་བཤུ་མཁན་དང་ལེན་མཁན་ནང་སྲིད་ལས་ཁུངས་ཀྱི་བར་ལ་གན་ཡིག་ཅིག་མ་བཞག་པའི་གི་མ་འོངས་པ་ང་ཚོ་དཀའ་ངལ་འཕྲད་ཡག་གི་ཉེན་ཁ་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་གར་གཞུང་གི་ཁྲིམས་ཤོག་རང་ཉོས་བྱས། སྒོར་མོ་100་གི་ཁྲིམས་ཤོག་ཉོས། ཁྲིམས་ཤོག་ཉོ་ཡས་སྒོར་མོ་100་གི་ཁྲིམས་ཤོག་དེ་ཕ་གིའི་བཤུ་མཁན་གྱི་བདག་པོ་དེ་གིས་སྤྲད་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་ནང་སྲིད་ལས་ཁུངས་ཀྱིས་སྤྲད་ཆོག་གི་ཡོད་མ་རེད། དེ་རྩིས་ཀྱི་འགྲོ་སྟངས་ཀྱི་ཐོག་ནས་རེད། སྒོར་མོ་100་100་དེ་ཕ་གིའི་བཤུ་མཁན་གྱི་གོ་ལ་ཐ་ལ་ནས་ཡིན་ན་རེད། ཀེམ་དང་པོ་གཉིས་པ་ཡིན་ན་རེད། གཞིས་ཆགས་གསར་པ་ཡིན་ན་རེད། ཀོ་ལི་གྷལ་མོན་གྷོ་རུ་ག་པར་ཡིན་ནའི་ཁོ་རང་ཚོ་གིས་གཟིགས་བཞག་ཆོག་རེད། དེ་ལ་ང་ཚོ་གིས་འགྲོ་སོང་སྐར་མ་5་ཅིག་བཏང་མེད། བཀའ་འཁྲོལ་ཐོབ་ཟིན་པ་སྤྱི་ཟླ་3་པའི་ཚེས་31་གི་ནང་ལོགས་ལ་ཡོད་བསྡད་པ་དེ་ནང་ལོགས་ལ་ང་ཚོ་བཏང་ཐུབ་ཚད་དེ་བཏང་ཚར་བ་ཡིན། ད་ལྷག་མ་དེ་ད་ལྟ་ལྷག་བསྡད་ཡོད་རེད། ཡིན་ནའི་ཁ་སང་སྤྱི་འཐུས་རྒྱུན་ལས་ཀྱིས་ཚོགས་ཆུང་གཅིག་ལ་ད་སུ་ལ་ཞིབ་འཇུག་གནང་བཅུག་ཡིན་ན་ངས་ཤེས་ཀྱི་མེད། ཡིན་ནའི་ཚོགས་ཆུང་གཅིག་ལ་ཞིབ་འཇུག་གནང་བཅུག་བྱས། དེའི་སྙན་ཐོ་དེ་ནང་ལོགས་ལ་ཨ་ནི་འགྲོ་སོང་སྔོན་བཏང་བཀའ་འཁྲོལ་རྗེས་ཞུས་རེད་ཤག་དེ་བྱས་ནས་ཨ་ནི་རྒྱབ་སྐྱོར་བྱེད་ཐུབ་ཀྱི་མི་འདུག་བྱས་ནས་དེ་རྒྱུ་མཚན་གཅིག་དེ་དྲངས་ཤག་རྒྱུ་མཚན་གཞན་པ་བྱས་འདུག་དེ་ཡིན་དུས་ཙམ་པ་འགྲོ་སོང་སྔོན་བཏང་བཀའ་འཁྲོལ་རྗེས་ཞུས་དེ་ད་ག་འདྲས་ཆགས་ཡོད་རེད། དེ་ཞིབ་འཇུག་གནང་ཡོད་རེད་ཡོད་མ་རེད། ནང་སྲིད་ལས་ཁུངས་ཀྱིས་དངུལ་ཁང་གཟིགས་ནས་དངུལ་དེ་ག་དེ་མར་བཏང་ཚར་འདུག་མི་འདུག་དེ་ཚོ་གཟིགས་མི་འདུག་སྤྱི་འཐུས་རྒྱུན་ལས་ཚོགས་ཆུང་སུས་ཀྱིས་ཞིབ་འཇུག་གནང་ཡིན་པ་ཡིན་ན། དེའི་ནང་ལོགས་ལ་གང་ལྟར་ག་རེ་གསུངས་འདུག་ཟེར་ན། འགེངས་ཤོག་དེ་སྤྱི་ཟླ་3་པའི་ཏ་རིག་28་ལ་ཉོས་ཤག་དེ་ལོ་སྔོན་མའི་གི་ལོ་རེད། ད་ལྟ་ང་ཚོ་དངུལ་སྤྲད་སྤོ་བཤུད་བྱས་ཀྱི་དངུལ་སྤྲད་རྒྱུ་བསྡད་པ་དེ་གས་དེ་ལ་ང་ཚོས་ས་ཡིག་བཟོས་བཞག་ཡོད་རེད། ག་རེ་ཟེར་ན་ད་ནང་སྲིད་ནས་མར་འགྲོ་དགོས་ཀྱི་ཡོད་རེད། དྲུང་ཆེ་འགྲོ་དགོས་ཀྱི་ཡོད་རེད། ཟུང་འབྲེལ་འགྲོ་ཟུང་དྲུང་འགྲོ་ནང་སྲིད་སྐུ་ཚབ་ཅིག་གིས་ས་ཡིག་རྒྱབ་དགོས་ཀྱི་ཡོད་དུས་ཙམ་པ་ལ་ཡང་སེ་ཡང་སེ་འགྲོ་མི་དགོས་ཡག་གི་ཆེད་དུ་ཨ་ནི་རྒྱ་གར་གྱི་ཁྲིམས་ཤོག་དེ་སོ་སོ་སོ་ལ་ཉོས་བཅུག་དེའི་ནང་དོན་ཚང་མ་མར་རྒྱབ་བྱས་ས་ཡིག་བཟོས་པ་མ་གཏོགས་ཅིག་གིས་ད་ལྟ་ཨེ་ཀར་79་སྤྲད་རྒྱུ་ལྷག་མ་དེ་ལ་ང་ཚོ་དངུལ་སྤྲད་ཡོད་མ་རེད། ནང་སྲིད་ཀྱི་རྩིས་ཁྲ་ནང་ལ་གཟིགས་ན་འགྲིག་གི་རེད། དངུལ་ཁང་ནང་ལ་གཟིགས་ན་འགྲིག་གི་རེད། བཀའ་འཁྲོལ་ཐོབ་མེད་པ་བྱས་ན་ང་ཚོ་དངུལ་ག་འདྲས་སྤྲད་ཤེས་ཀྱི་རེད། དངུལ་སྤྲད་ཡོད་མ་རེད་དེ་ཡིན་ནའི་ས་རྟགས་བཟོས་བཞག་ཡོད་རེད། ཡིན་ནའི་དངུལ་སྤྲད་པའི་ཉིན་མོ་དེ་ལ་ཨ་ནི་དངུལ་ག་དུས་སྤྲད་པའི་གི་ཟླ་དུས་ཚེས་གྲངས་དེ་བྲིས་ཡ་དང་དངུལ་འབོར་དེ་བྲིས་ཡ་རེད། འདི་བྲིས་ཡོད་ན་དངུལ་སྤྲད་ཡོད་རེད། འདི་བྲིས་མེད་ན་ང་ཚོ་དངུལ་སྤྲད་ཡོད་མ་རེད། དེ་ཡིན་དུས་ཙམ་པ་དངུལ་སྤྲད་མེད་པ་ཅིག་ལ་འགྲོ་སོང་སྔོན་བཏང་བཀའ་འཁྲོལ་རྗེས་ཞུས་ཆགས་ཤེས་ཀྱི་མ་རེད་བ། ད་རྒྱུན་ལས་ཀྱིས་ཞིབ་འཇུག་གནང་བའི་སུས་གནང་ཡོད་པ་ཡིན་ན་དེ་གནང་བའི་སྐབས་དེ་ལ་ཕལ་ཆེར་ད་ཁོང་ཚོས་དེ་ན་འདི་འཁོད་ཤག་ད་དངུལ་སྤྲད་ཚར་འདུག་བ། འགྲོ་སོང་སྔོན་བཏང་བཀའ་འཁྲོལ་རྗེས་ཞུས་ཆགས་ཤག་ཟེར་ནས་འདི་ལ་ང་ཚོས་ཀྱི་གསལ་བཤད་ཅིག་ཆ་ཚང་ཅིག་སྤྱི་འཐུས་རྒྱུན་ལས་ལ་ཕར་ཕུལ་ཡོད། ཨ་ནི་སྤྱི་འཐུས་རྒྱུན་ལས་འཛོམས་ཡག་གི་སྐོར་བྱུང་ཡོད་མེད་དེ་ཚོ་ངས་ཤེས་མ་སོང་། དེ་ཡིན་དུས་ད་ལྟ་བར་དུ་ཐག་གཅོད་ཀྱི་གང་དགོས་ཅིག་བཀའ་དེ་འདྲ་ཕེབས་མེད་དུས་ཙམ་པ་ལ། ཨ་ནི་ད་ང་ཚོ་རྒྱུན་ལས་ནས་བཀའ་འཁྲོལ་མ་ཐོབ་པ་ཡིན་ན་གྲོས་ཚོགས་ནས་བཀའ་འཁྲོལ་ཞུ་ས་མ་གཏོགས་མེད་རེད། འགྲོ་ས་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་གྲོས་ཚོགས་ལ་ཡ་ཞུ་དགོས་བསམ་བྱས། ད་ལྟ་གནས་སྟངས་དེ་འདྲ་ཅིག་ཡིན་ཞེས་ཞུ་ཡ་ཡིན། ད་གསལ་པོ་ཆགས་པའི་རེ་བ་ཡོད། ད་གང་ཐུབ་ཐུབ་ཅིག་ཞུ་གི་ཡོད། ཁ་ཤས་མང་པོ་ཅིག་བསྐྱར་ལྡབ་ཆགས་འགྲོ་གི་འདུག་དགོངས་སེལ་ཞུ་ཡ་རེད། དེ་ནས་ད་ད་ལྟ་མ་གིའི་དངུལ་སྤྲད་ཟིན་པ་དེ་བདེ་སྐྱིད་སླར་གསོ་ལ་ཨེ་ཀར་75་ག་ཅིག་དེ་ཨ་ནི་ལེགས་སྐྱེས་ཕུལ་ཚར་རེད། རེད་བ། བདེ་སྐྱིད་སླར་གསོ་ཟེར་གི་འདུག་ལུགས་བསམ་ལ། ད་ལྟ་ལྷག་མ་ཨེ་ཀར་79་དེ་མ་རག་པ་ཡིན་ན། ཨ་ནི་ས་ཆ་རྡོག་རྡོག་གཅིག་ཡོད་པའི་ནང་ལོགས་ནས་ཆ་གཅིག་ལ་སྤྲད་ཚར་བ་བྱས། ཆ་གཅིག་ལ་སྤྲད་མ་ཚར་བའི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་འདི་ཆ་ཚང་གཅིག་བཀའ་འཁྲོལ་མ་ཐོབ་པ་ཡིན་ན་ང་ཚོ་ལས་གཞི་འདི་མཇུག་སྐྱོང་ཐུབ་ཀྱི་མི་འདུག་ཨ་ནི་སྦེལ་ཀོབ་ལས་གཞི་འདི་མཚམས་བཞག་དགོས་བྱས་རེད། གྲོས་ཚོགས་ངོས་ནས་བདེ་སྡུག་ལྟ་དགོས་ཀྱི་འདུག་བཀའ་གནང་གི་ཡོད་རེད། བདེ་སྡུག་ང་ཚོ་ལྟ་ཡག་གི་འབད་བརྩོན་ཞུ་གི་ཡོད་རེད། ཨ་ནི་ས་ཆ་འཕར་མ་ཡོད་པ་འདི་ངས་ད་རང་ཞོགས་ཀས་ཞུས་པ་ཡིན། ཅོག་གུར་ལ་ཏོག་ཙམ་ཅིག་དང་། མོན་གྷོ་ལ་ཐལ་བ་ཞིག་ཉོས་ཡོད། འདི་མ་འོངས་པ་དམིགས་བྱས་ང་ཚོས་ཉོས་བཞག་ཡོད། དེ་སུ་གཅིག་གིས་ཟ་འགྲོ་ཡ་དང་དེ་འདྲའི་རྩ་བ་ཉིད་ནས་ཡོང་གི་མ་རེད། ང་ཚོས་བདག་པོ་ཏག་ཏག་རྒྱག་གི་ཡིན་ཞེས་ནི། དེ་ཅིག་ཞུ་ཡ་ཡིན། ད་ཁང་པ་རྒྱབ་པའི་གི་དངུལ་ཨོ་རི་ས་དང་མན་པཊ་ལ་ད་ལྟ་ང་ཚོ་རྒྱབ། ཨོ་རི་ས་འགོ་བཙུགས་ཚར་བ་རེད། ལ་དྭགས་འགོ་བཙུགས་ཚར་བ་རེད། གཞན་པ་ཚོ་སོ་སོའི་ཁང་པ་རྒྱབ་ན་མ་གཏོགས་ཅིག་གིས་ང་ཚོ་དངུལ་རྩ་བ་ཉིད་ནས་སྤྲད་གི་མ་རེད། དེ་སྤྲད་ཆོག་གི་མ་རེད། དེ་ང་ཚོའི་ལམ་སྟོན་རེད། ད་ཁང་པ་ཡར་ཕུལ་བཞག་པ་དེ་གའི་དེ་ལ་ལེགས་སྐྱེས་ཕུལ་ཡ་དེ་ཕུལ་དགོས་ཀྱི་རེད་མ་གཏོགས། མི་གཅིག་ལ་ཨེ་ཀར་ལྔ་ཡོད་པ་ཡིན་ན་དེའི་དོད་དེ་ཕུལ་དགོས་ཀྱི་རེད། མི་གཅིག་ལ་ཨེ་ཀར་གཅིག་མ་གཏོགས་མེད་ན་དེའི་དོད་དེ་ཕུལ་དགོས་རེད། མི་གཅིག་ལ་ཨེ་ཀར་བཞི་མ་གཏོགས་མེད་པ། ཨེ་ཀར་ཕྱེད་ཀ་མ་གཏོགས་མེད་ན་དེའི་དོད་དེ་ཕུལ་དགོས་བྱེད་ཀྱི་རེད་བ། དེ་ཁོ་ཕུལ་བཞག་ཡོད་མ་གཏོགས་གཅིག་གིས་མི་གཅིག་ལ་ཐེ་བ་དང་མི་གཅིག་ལ་ཉུང་བ་དང་དེ་འདྲའི་གི་གནས་སྟངས་གང་ཡང་མེད་ཟེར་ནས་ཞུ་ཡ་ཡིན། བྱེས་འབྱོར་བ་ལ་ད་ལྟ་བར་དུ་ཁང་པའི་དོད་འདི་ཡིན་ད་ཟེར་ནས་སྤྲད་བཞག་པ་དེ་འདྲ་སྐུ་ངོ་སྐར་མ་གཅིག་མེད། སྐར་མ་གཅིག་མེད། ད་ལྟ་བར་དུ་སྤྲད་མེད། གཞུང་མང་ཁང་པ་རྒྱབ་ཀྱི་ཡིན་ཟེར་ལབ་ན་ཨ་ནི་སྤྲད་ཡ་རེད། ཤག་ཚོད་ག་ཚོད་ལ་ད་དེ་དེ་པར་དེ་སྐད་ཆ་ཁ་ཤས་ཤིག་ཤོད་དགོས་ཆགས་སོང་། དེ་ནི་ད་ལྟ་ང་ཚོ་དེ་སྤྱི་འཐུས་རྒྱུན་ལས་ཀྱི་བཀའ་འཁྲོལ་སྤྲད་ཕྱོགས་དང་འབྲེལ་བའི་ཐོག་ནས་ད་ལྟ་ནང་སྲིད་ལས་ཁུངས་ཀྱི་བཀའ་འཁྲོལ་ཞུ་ཤོག་ཨང་63པ་དེ་རེད། ད་འདི་ནི་རྣམ་པ་ཚོ་ངས་ཡིག་འབྲེལ་ཁག་གཉིས་རེད། དེ་མ་ཀློག་ན་ཕལ་ཆེར་གསལ་བོ་མཁྱེན་གྱི་རེད་བསམ་གྱི་འདུག་དང་པོ་འདི་རེད། ནང་སྲིད་ལས་ཁུངས་ཀྱི་ཚོ་བར་བརྒལ་བཀའ་འཁྲོལ་གྱི་ཞུ་ཤོག་ཨང་63པ་འབྱོར་ཡོང་དུས། ནང་འདི་ནི་སྤྱི་འཐུས་རྒྱུན་ལས་ཀྱི་ཡིག་རྒྱུན་ཕར་འཕེན་ཡས་དེ་ག་རེ་བྱས་ཡོད་ཟེར་ན། ཚོགས་མི་བཀའ་དྲུང་མཆོག་ལ་ཆེད་ཞུ། ནང་སྲིད་ལས་ཁུངས་ནས་སྡོད་ཁང་མེད་མཁན་ཆེད་སྡོད་ཁང་གསར་སྐྲུན་ལས་གཞི་དང་འབྲེལ་བའི་ཕྱི་ཚེས་4ཉིན་བར་བརྒལ་བཀའ་འཁྲོལ་ཞུ་ཤོག་ཨང་63པའི་འགྲེལ་བརྗོད་ཤར་བསྐྱོད་ཕུལ་འབྱོར་ནང་གསལ། རྩིས་ལོ་2024-25ལོའི་སྔོན་རྩིས་བཀའ་འཁྲོལ་ཁོངས་སྡོད་ཁང་མེད་མཁན་ཆེད་སྡོད་ཁང་གསར་སྐྲུན་གྱི་ལས་གཞི་ཆེད་སྒོར་ས་ཡ་188950000། ས་ཡ་1189579784བཀའ་འཁྲོལ་ཞུས་ཐོབ་བྱུང་བའི་ནང་། བོད་མིའི་སྒྲིག་འཛུགས་ལ་ས་ཆ་ཤོར་མཁན་རྣམས་ལ་ལས་བྱེད་དེ་འབུལ་རྒྱུར་དཔང་དངུལ་སྒོར་འབུམ་1ཚུད་ཡོད་པ་དང་། ཐོག་མར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་གཞིས་ཆགས་ནས་ཞིང་ས་ཨེ་ཀར་ཆེན་183 བོད་མིའི་སྒྲིག་འཛུགས་སུ་རྩིས་སྤྲོད་ཞུ་འཆར་ནས་བསྐྱར་ཞིབ་སྐབས་གཞིས་མི་ཁག་ཅིག་གིས་ཞིང་ས་ཨེ་ཀར་29ཕྱིར་འཐེན་ཞུས་འདུག་འཕྲལ་ཞིང་ས་ཨེ་ཀར་154ནས་རྩིས་ལོ་2023-24ལོའི་ནང་ཞིང་ས་ཨེ་ཀར་75རྩིས་སྤྲོད་ཀྱི་གཏན་འབེབས་ལྟར་ལས་བྱེད་དེ་ཕུལ་ཟིན་པ། ཞིང་ས་ཨེ་ཀར་79ཡི་ཞིང་བདག་རྣམས་སྐབས་དེར་ས་གནས་སུ་མེད་སྟབས། རྙིང་མའི་གན་ཡིག་དུས་ཐོག་འཇོག་ཐུབ་མེད། ད་ལྟའི་ཆར་གོང་གསལ་ཞིང་བདག་རྣམས་དང་ལྷན་རྙིང་མའི་གན་ཡིག་བཞག་ཡོད་པས་གཏན་འབེབས་ལྟར་ལས་བྱེད་དེ་སྒོར་འབུམ་316དང་མན་སྤར་གྱི་དུད་ཚང་13གྱི་ཁང་བདག་དང་མཉམ་དུ་རྙིང་མའི་གན་ཡིག་བཞག་ཟིན་པས། གཏན་འབེབས་ལྟར་ལས་བྱེད་དེ་སྒོར་འབུམ་ལྔ་དང་དྲུག་ཁྲི་ལྔ་སྟོང་གི་ཁྱོན་བསྡོམས་སྒོར་འབུམ་321དྲུག་ཁྲི་ལྔ་སྟོང་ནས་གོང་གསལ་དཔང་དངུལ་སྒོར་འབུམ་1ཐོན་འཕྲོས་སྒོར་འབུམ་320དང་དྲུག་ཁྲི་ལྔ་སྟོང་སྔོན་རྩིས་མ་དངུལ་ནས་བོད་ཐོང་ཆོག་པའི་བར་བརྒལ་བཀའ་འཁྲོལ་གནང་སྐྱོང་ཡོང་བའི་ཞུ་དོན་སྤྱི་འཐུས་རྒྱུན་ལས་སུ་སྙན་སྒྲོན་གནང་བར། སྤྱི་འཐུས་རྒྱུན་ལས་ནས་བཀའ་བསྡུར་བྱུང་རྗེས་གཤམ་གསལ་དོན་ཚན་གསུམ་ལ་ལན་འདེབས་གསལ་བཤད་ཡོང་བ་ཞུ་དགོས་ཕེབས་སོང་། དེ་དོན་དགོངས་འཇགས་ཞུ་ཟེར་ནས་ཚོགས་དྲུང་ལས་ཁུངས་ཀྱིས་ཕར་ཡིག་ཆུང་བཏང་རེད། དོན་ཚན་གསུམ་དེ་འདི་རེད། དང་པོ་དེ་ལ་སྦེལ་ཀོབ་ཏུ་སྡོད་ཁང་གསར་སྐྲུན་ལས་འཆར་ནང་ཁྱིམ་ཚང་600ཙམ་ཡོད་གནས་གསུངས་པར་སྦེལ་ཀོབ་ལུགས་བདེ་གཉིས་དང་ལྕོག་གུར་བཅས་ཀྱི་ཞིང་ས་ཨེ་ཀར་290.4ནས་ཨེ་ཀར་79ཐོན་འཕྲོས་ཨེ་ཀར་211འདང་ངེས་ཆགས་ཀྱི་ཡོད་མེད་དང་ཨེ་ཀར་རེར་ཁྱིམ་ཚང་ག་ཚད་ཡོད་མེད། ཁྱིམ་ཚང་ག་ཚད་བྱེད་ཀྱི་ཡོད་པ་ཟེར་དྲི་བ་དང་པོ་དེ་རེད། དྲི་བ་གཉིས་པ་དེ་སྡོད་ཁང་གསར་སྐྲུན་གྱི་ལས་འཆར་གཞིར་བཟུང་དོ་བདག་སོ་སོར་ཁང་ས་རྩིས་སྤྲོད་ག་དུས་བྱ་འཆར་ཡོད་མེད་ཟེར་ཏེ་དྲི་བ་གཉིས་པ་རེད། དྲི་བ་གསུམ་པ་དེ་འདི་ནས་བཀའ་འཁྲོལ་མ་ཐོབ་གོང་ནས་རྙིང་མའི་གན་ཡིག་བཞག་ཡོད་པས་དེ་ལྟར་ཡང་གན་ཡིག་ངོ་བཤུས་འབུལ་དགོས་པ་བཅས་ཟེར་ནས་རྒྱུན་ལས་ཀྱི་དྲི་བ་གསུམ་དེ་ཕར་འཛིན་སྐྱོང་ལ་ཕུལ་རེད། ཨ་ནི་དེའི་གི་འཕྲོས་ནས་ཚུར་ཁོང་རྣམ་པ་གི་ལན་གཅིག་སླེབས་རེད། ལན་སླེབས་པའི་གི་རྗེས་ལ་ད་ང་ཚོ་དེ་ཞིབ་འཇུག་བྱེད་ཡག་གི་གནས་སྟངས་དེ་ཆགས་ཡོང་དུས་ཞིབ་འཇུག་གི་གནས་སྟངས་དེ་གི་རྗེས་འབྲས་ཀྱི་ཐོག་ནས་ད་བར་བརྒལ་བཀའ་འཁྲོལ་དེ་མང་མོས་ཀྱི་ཐོག་ནས་སྤྲད་ཐུབ་མེད་པའི་གནས་སྟངས་དེ་འདི་རེད། ཚོགས་མི་བཀའ་དྲུང་མཆོག་ལ་ཆེད་ཞུ། བཀའ་ཤག་ནས་དེ་སྔ་བར་བརྒལ་བཀའ་འཁྲོལ་ཞུ་ཤོག་ཨང་63པའི་ཞུ་སྙན་ཐད་སྤྱི་འཐུས་རྒྱུན་ལས་སྔ་རྗེས་སུ་གོ་བསྡུར་ཞུས་རྗེས་མཐར་འདི་ནས་ཕྱི་ཟླ་10པའི་ཚེས་10འཁོད་པའི་དྲི་བ་གསུམ་ཕུལ་བར། དེ་ནས་ཟླ་བ་7པའི་ཚེས་31འཁོད་པའི་ལན་དང་ས་ཆའི་བདག་པོ་རྣམས་ཀྱི་དབར་བཞག་པའི་གན་རྒྱའི་ངོ་བཤུས་ཀྱི་གནང་འབྱོར་བྱུང་བ་བསྐྱར་དུ་རྒྱུན་ལས་རྒྱུན་འབྲེལ་སྡེ་ཚན་ནས་ཞིབ་འཇུག་གནང་བ། རྒྱུན་ལས་དང་སྙན་སེང་དང་སྦྲགས་གོ་བསྡུར་ལྷུག་པོ་གནང་མཐར་དང་པོ། ས་ཆ་ཨེ་ཀར་79བཀའ་འཁྲོལ་ཞུས་ཏེ་སྔོན་དུ་བཀའ་འཁྲོལ་ཨེ་ཀར་181.28སྤྲད་ཟིན་པ་དང་། ཁྱིམ་གྲངས་559ཡོད་པ་ཨེ་ཀར་རེ་ནང་ཁྱིམ་ཚང་དྲུག་རེ་ཞུ་སྐད་ཞུས་ཡོད་འདུག་ན་ད་དུང་ཨེ་ཀར་88ལྷག་ཡོད་འདུག་པས། ལམ་ཁ་དང་ཆུ་འགྲོ་སོགས་མ་འདང་བའི་གནས་སྟངས་མ་ཆགས་པ་དང་ཟེར་རྒྱུ་མཚན་གཅིག་དེ་རེད། གཉིས་པ་དེ་ས་ཆའི་བདག་པོ་ཕལ་ཆེ་བ་དང་གན་རྒྱ་བཞག་ པའི་དུས་ཚོད་ནས་ཕྱི་ལོ་2024་3་པའི་ཚེས་28་འཁེལ་ཡོད་པ་མ་ཟད། དངུལ་འབོར་སྤྲད་ཟིན་པ་ཞེས་གསལ་བས་འགྲོ་སོང་སྔོན་གཏོང་དུ་བཀའ་འཁྲོལ་རྒྱས་ཤོས་བཅས་ལ་བརྟེན་བར་བརྒལ་བཀའ་འཁྲོལ་སྤྲད་ཐབས་བྲལ་བར་མང་མོས་ཐག་གཅོད་གནང་ཟིན་ནས་དེའི་རྗེས་ད་རྒྱུན་ལས་ཀྱི་ཐག་གཅོད་དེ་ཆགས་བསྡད་རེད། དེའི་བར་ལ་ད་ང་ཚོའི་ཡིག་ཆ་དང་དེ་ཚོ་རྒྱབ་ལྗོངས་དེ་ཚོ་ལྟ་བར་འོང་འཁྲུག་ཐེབས་ཡག་གི་གནས་སྟངས་མང་པོ་བྱུང་སོང་། ད་ང་ཚོ་མཐའ་མ་དེ་ད་ཉེ་ཆར་འོང་ཕྱི་ཟླ་9་པའི་གི་ཚེས་3་ལ་ནོར་སྲིད་ལས་ཁུངས་ཀྱིས་ད་ང་ཚོ་དེ་བར་བརྒལ་བཀའ་འཁྲོལ་ཞུ་ཕྱོགས་ཀྱི་མགོ་ནས་ཚུར་གཏོང་གནང་ས། ཚུར་གཏོང་འོང་དུས་དེ་ལ་ང་ཚོ་འགྲོ་སོང་སྔོན་གཏོང་བཀའ་འཁྲོལ་རྒྱས་ཤོས་ཆགས་མེད་པའི་གི་འོང་ཡིག་ཆ་མང་པོ་ཅིག་ཚུར་ཟུར་བཞག་བྱས་ཤག་ཟུར་བཞག་བྱས། ཨ་ནི་ལོ་གསུམ་གྱི་ཁྱིམ་ཚང་གྲངས་དེ་ད་ལྟའི་ཆ་ལ་434་ཡོད། སྔོན་མ་བཀའ་འཁྲོལ་ཐོབ་པ་དེ་ཨེ་ཀ་75་ཐོབ་ཟིན་པ་རེད། ད་ལྟ་ཞུ་བཞིན་པ་དེ་ཨེ་ཀ་79་ཞུ་དགོས་རེད། ཉུང་མཐའ་ཨེ་ཀ་33་དང་ཚེག་19་དགོས་ཡ་ཆགས་ཀྱི་འདུག་ཟེར་ནས་ད་དེ་རྒྱུ་མཚན་བསྐྱར་དུ་འགྲེལ་བརྗོད་གནང་ནས་ཁ་སང་ཉེ་ཆར་རང་བཀའ་ཤག་བརྒྱུད་ནས་ཚུར་ཡིག་ཆུང་དུ་འབྱོར་ཤག་ཡིག་ཆུང་འབྱོར་ཨ་ནི་ང་ཚོ་རྒྱུན་ལས་ནང་ལོགས་ལ་གོ་བསྡུར་བྱས་ནས་ད་སྡེ་ཚན་ཆབ་སྲིད་སྡེ་ཚན་དང་རྟོག་ཞིབ་སྡེ་ཚན་རྒྱུན་འབྲེལ་སྡེ་ཚན་གསུམ་ནས་སྤྱི་འཐུས་རེ་རེ་བྱས་ནས། དེ་མཉམ་དུ་དེ་ཚོགས་ཆུང་འདྲ་བོ་བྱས་ནས་བསྐྱར་དུ་གཟིགས་རོགས་གྱིས་ཟེར་ནས་མངགས་ཡོད་ད། དེ་ཡིན་དུས་ད་ལྟ་བར་དུ་དེ་ལ་འགག་བསྡད་རེད་མ་གཏོགས་འོང་ལམ་སང་གྲོས་ཚོགས་ནང་ཁུར་ཆོག་ཆོག་གི་གནས་སྟངས་མེད་པ་ཆགས་བསྡད་རེད། ག་རེ་ཟེར་ན་རྒྱུ་མཚན་དེ་གཉིས་གསལ་བོ་མ་ཆགས་བར་དུ་ང་ཚོ་འདི་ནས་བཀའ་འཁྲོལ་ད་འཛིན་སྐྱོང་གི་གྲོས་ཚོགས་རྒྱུན་ལས་ནས་གཏོང་ཚར་ཡོང་དུས་འོང་ང་ཚོ་འདི་ནས་བསྐྱར་དུ་ག་རེ་ཟེར་ན་ལག་པ་ནང་མཆོང་བསྡད་ན་འོང་འགྲོ་སྟངས་ཀྱི་ཆ་ནས་ཏག་ཏག་མ་བདེ་བའི་གནས་སྟངས་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ཨ་ནི་རྗེས་མ། ད་ལྟ་ན་ང་ཚོ་གྲོས་ཚོགས་ཚོགས་དུས་དེ་འོང་རྒྱུན་ལས་ཀྱི་ཐོག་ནས་བསྐྱར་ཞིབ་བྱེད་ཡག་གི་དུས་ཚོད་དེ་ཁག་པོ་ཆགས་ཀྱི་རེད། འོང་རྒྱུན་ལས་ཚོགས་ཡག་དུས་ཚོད་དེ་ཁག་པོ་ཆགས་དུས་དེ་ད་ང་ཚོ་དེ་ནོར་སྲིད་ལས་ཁུངས་ཀྱི་རྗེས་ལ་བཀའ་འཁྲོལ་འགྲོ་སོང་སྔོན་གཏོང་བཀའ་འཁྲོལ་རྒྱས་ཤོས་ཆགས་མེད་པའི་གི་ཡིག་ཆ་དེ་ཚོ་ཟུར་བཞག་བྱས་ཤག་ད་ང་ཚོ་དེ་རྒྱུ་མཚན་ཏག་ཏག་བསྡད་བསྡད་ན་ཁོ་རྒྱུ་མཚན་གཅིག་དེ་རང་བཞིན་གྱི་འོང་མེད་པ་ཆགས་ཀྱི་ཡོད་རེད་བ། འོང་ཤིང་ས་ཨེ་ཀ་དེ་ཉུང་མཐའ་ཡང་33་དང་ཚེག་19་དེ་དགོས་པ་འདུག་དེ་མེད་པ་ཡིན་ན་ནི་ལས་ཀ་དེ་འགྲོ་ཐུབ་མི་འདུག་ཟེར་ནས་གསལ་པོ་བྱས་ནས་བཀོད་ཡོད། ད་དེ་ཚོ་དེ་ང་ཚོ་རྒྱུ་མཚན་ལ་བརྟེན་ནས་འོང་ཐག་གཅོད་གནང་ཐུབ་དགོས་ཡ་དེ་ད་སྤྱི་འཐུས་རྣམ་པ་ཚང་མས་དགོངས་བཞེས་བྱེད་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ད་ང་ཚོ་ཐག་གཅོད་དུ་དེ་འདྲ་ཡོང་གི་རེད་ཟེར་ན་ང་ཚོ་ཐག་བཅད་ཐུབ་ཀྱི་ཡོད་མ་རེད་བ། དེ་ནི་དེ་བརྒྱུད་རིམ་དེ་གཙང་མ་མ་ཆགས་བར་དུ་ཨ་ནི་ད་ལྟ་ང་ཚོ་བཀའ་འཁྲོལ་དེ་གྲོས་ཚོགས་ནང་འཁུར་ཡ་མེད་པའི་གི་གནས་སྟངས་ཏོག་ཙམ་ཆགས་བསྡད་རེད་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། ད་གིན་གོང་ནས་ཅིག་ཞུ་ན་བསམ་སོང་དེ་འོང་། ད་འོང་གཅིག་གཅིག་ལ་ལན་འཇོག་ཡག་གི་རྣམ་པ་འདྲ་ཆགས་བསྡད་ཀྱི་འདུག་ད་མར་འོང་མར་བབས་ཡོང་དུས་ད་འོང་ལམ་ཁ་དེ་ཅིག་གསལ་བཤད་ཅིག་མ་བྱས་ན་མེད་པའི་མི་འགྲིག་པའི་བཟོ་འདྲ་བོ་ཅིག་དེ་ཆགས་སོང་། དེ་སྙན་སེང་ཞུ་ཡ་ཡིན། ཕྱག་ཚོད་3་དང་སྐར་མ་5 10 15 20་བར་དུ་གསོལ་ཇའི་བར་གསེང་ཡིན། ད་ད་ལྟ་འདི་ལས་རིམ་འདི་དང་འབྲེལ་བའི་ཐོག་ནས་བཀའ་ཤག་གིས་གྲོས་ཚོགས་ནང་ལོགས་ལ་ཡ་པར་ཆས་ཀྱི་གྲོས་འཆར་ཅིག་བར་བརྒལ་པར་ཆས་ཟེར་བ་རེད། བར་བརྒལ་བཀའ་འཁྲོལ་གྱི་གྲོས་འཆར་ཅིག་ཡ་འཁྱེར་ཡོང་ཡ་གི་ཐག་གཅོད་ཅིག་བྱས་ཡོད་དེ། ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་ལམ་སྟོན་ཅིག་མར་ཕེབས་སོང་། དེའི་ནང་ལ་ཕེབས་སྟངས་བྱས་པ་ཡིན་ན། ད་ལྟ་བཀའ་ཤག་གིས་གྲོས་ཚོགས་ནང་ལོགས་ལ་འཁྱེར་ཡ་གི་ལམ་ཁ་མེད་པའི་གནས་སྟངས་ཅིག་གསུང་གི་འདུག་བཀའ་ཤག་གི་གོ་བ་ལེན་སྟངས་དེ་ད་ལྟ་སྒྲིག་གཞི་དོན་ཚན་འདི་ལམ་སང་སྒྲིག་གཞི་དེབ་འདི་ལམ་སང་རག་མ་སོང་། ད་ལྟ་གསོལ་ཇའི་བར་གསེང་བར་དེ་ལ། བཀའ་ཤག་གི་གོ་བ་ལེན་སྟངས་དེ་གྲོས་ཚོགས་ཚོགས་ཀྱི་ཡོད་ན་གྲོས་ཚོགས་དང་། གྲོས་ཚོགས་མེད་ན་ཨ་ནི་རྒྱུན་ལས་ནས་བཀའ་འཁྲོལ་ཞུ་དགོས་ཞུ་ཡོད་རེད། ད་རྒྱུན་ལས་ནས་བཀའ་འཁྲོལ་མ་ཐོབ་པའི་གནས་སྟངས་དེ་འདྲ་ཡོད་པ་ཡིན་ན་གྲོས་ཚོགས་ཚོགས་བསྡད་པའི་སྐབས་ཡོད་ན་གྲོས་ཚོགས་དབང་ཆེ་གི་རེད་བ། རྒྱུན་ལས་དེ་གྲོས་ཚོགས་ཀྱི་སྐུ་ཚབ་རེད། དེ་ཡིན་དུས་ཙམ་པ་གྲོས་ཚོགས་ནས་བཀའ་འཁྲོལ་ཞུ་ཆོག་གི་ཡོད་པའི་གི་གོ་བ་ཅིག་ལེན་བྱས་འདི་ཞུས་པ་ཡིན། མཐའ་མའི་ཐག་གཅོད་ཚོགས་གཙོའི་གི་ཐག་གཅོད་ད་ག་རང་ཡིན་པ་ཡིན་ན་ནི། ད་ང་ཚོ་འཛིན་སྐྱོང་ངོས་ནས་ཞུ་ཡ་གང་ཡང་ཡོད་མ་རེད། གྲོས་ཚོགས་ཀྱི་ལས་རིམ་དང་འབྲེལ་བ་ཡིན་དུས་ཙམ་པ་ལ་གཙོ་སྐྱོང་གནང་མཁན་དེ་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་རེད། དེ་ཡིན་དུས་ཙམ་པ་ལ་ཐག་གཅོད་ད་ག་རང་ཡིན་པ་ཡིན་ན། ཨ་ནི། དེའི་སྔོན་ལ་ཡ་རྒྱུན་ལས་ཀྱི་ཐག་གཅོད་ག་རེ་གནང་ཡོད་པ་ཡིན་ནའི་བཀའ་ཤག་ལ་ཅིག་གསུངས་སུ་གནང་བ་ཡིན་ན། ང་ཚོས་ག་འདྲ་བྱེད་དགོས་ཀྱི་ཡོད་མེད་འཁྱེར་ཡོང་དགོས་ཀྱི་ཡོད་དམ་མེད། དེ་འདྲའི་གི་གནས་སྟངས་དེ་ཁྱད་པར་ཅིག་ཡོད་རེད་བ། ད་ད་ལྟ་ང་ཚོའི་གི་བསམ་བློ་དེ་རྒྱུན་ལས་ནང་ལོགས་ལ་ཕྱིན་བྱས་ཨ་ནི་ཐག་གཅོད་མ་ཐུབ་པའི་གནས་སྟངས་ཅིག་འོག་ལ་ལྷག་བྱས་ཚོགས་ཆུང་བཙུགས་ཡོད་པ་དེ་འདྲ་ཤེས་ཀྱི་མེད། ཞིབ་འཇུག་ཚོགས་ཆུང་བཙུགས་ཡོད་ན་གནས་ཚུལ་ཁག་ཁག་རེད། ད་ད་ལྟ་འདི་ཞིབ་འཇུག་ཚོགས་ཆུང་བྱས་ནས་ལབ་ཀྱི་ཡོད་དང་ག་འདྲས་ལབ་ཀྱི་ཡོད་ན་སྡེ་ཚན་རེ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 ་ནས་སྐུ་ཚབ་རེ་རེ་བྱས་བྱས་ཡང་བསྐྱར་ལྟ་ཞིབ་བྱེད་ཡ་སྐོར་ཅིག་གསུངས་པ་རེད། འདི་གྲོས་ཚོགས་ལ་སྙན་སེང་ཞུས་ནས་ཐག་གཅོད་བཞག་པ་ཡིན་ན་མྱུར་བ་ཚར་གྱི་མེད་རེད། ད་ལྟ་གྲོས་ཚོགས་ཚོགས་བསྡད་ཡོད་རེད་བ། དེ་ཞུ་གི་ཡོད། ད་ཡིན་ནའི་རྒྱུན་ལས་རང་གིས་ཐག་གཅོད་གནང་གི་ཡིན་གསུངས་པ་ཡིན་ན། ང་ཚོ་སྤྱི་ཟླ་7་པ་ནས་ཕུལ་བ་རེད། སྤྱི་ཟླ་7་པའི་ནང་ལོགས་ལ་རྒྱུན་ལས་ཚོགས་ག་ཚོད་ཐུབ་ཡོད་ན་ངས་ཤེས་མ་སོང་། དེ་འདྲའི་ཐོག་ནས་ད་ལྟ་བར་དུ་སྦྱངས་པ་རེད། ཨ་ནི་སྟོན་ཐོག་བསྡུ་རན་གྱི་ཡོད་རེད། སྟོན་ཐོག་བསྡུ་ཚར་བའི་རྗེས་ལ་ཨ་ནི་ང་ཚོ་ས་ཞིང་ལྷག་མ་ཨེ་ཀ་79་དེ། ད་ད་ལྟ་གྲོས་ཚོགས་ལ་དམིགས་བསལ་དེ་ག་རེ་ཟེར་དགོས་རེད། ཞུ་ཡས་དེ་ག་རེ་ཡིན་ཟེར་ན་འདི་2023 24་ནང་ལ་བཀའ་འཁྲོལ་ཐོན་ཟིན་པ་ཅིག་རེད། གྲོས་ཚོགས་ཀྱི་བཀའ་འཁྲོལ་ཐོན་ཟིན་པ་ཅིག་རེད། ད་ ད་ཡིན་ནའི་2024གི་སྤྱི་ཟླ་3པའི་ཚེས་31ནང་ལོགས་ལ་ལག་བསྟར་བྱས་མ་ཟིན་པ་སོང་ཙང་ད་ཡང་བསྐྱར་བཀའ་འཁྲོལ་ཞུ་གི་ཡོད་རེད། ད་དེ་དུས་ཙམ་པ་ལ་ད་ལྟ་བཀའ་གནང་གི་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལྟ་ཡིག་ཆ་འདི་མར་འགྲེལ་བཤད་བསྐྱོན་གནང་བྱས། ཨ་ནི་དྲི་བ་དང་པོ་འདི་ལ་འཛིན་སྐྱོང་ངོས་ནས་དྲི་བ་བཞི་དེ་ལ་ལན་ཕུལ་ཡོད། དེའི་རྗེས་ལ་དྲི་བ་གཉིས་དེ་ལ་ལན་ཕུལ་ཡོད། དེའི་ནང་ལོགས་ནས་ས་ཆ་འདང་ངེས་འདུག་གསུང་ཡས་གསུངས་ཡོད་རེད། རྒྱུ་མཚན་དང་པོ་དེ། ས་ཆ་འདང་ངེས་འདུག་གསུང་ཡས་དེ་ལུགས་བསམ་དང་བདེ་སྐྱིད་སླར་གསོ་གཉིས་ཀ་ཡ་བསྡོམས་བྱས། ཤོག་གུར་གྱི་ཞིང་ཁ་དང་ཚང་མ་བསྡོམས་བྱས་འདང་ངེས་འདུག་བྱས་ནས་གསུང་གི་ཡོད་རེད། ལུགས་བསམ་གཅིག་པོ་གསུང་གི་ཡོད་མ་རེད། ད་ནང་སྲིད་ལས་ཁུངས་ཀྱིས་ད་ལྟ་མར་མི་མང་ལ་ཡ་གདམ་ཁ་སྤྲད་པའི་སྐབས་ལ། ཁྱེད་རང་ཚོ་ལུགས་བསམ་ལ་འགྲོ་མཁན་ག་ཚོད་ཡོད། བདེ་སྐྱིད་སླར་གསོར་འགྲོ་མཁན་ག་ཚོད་ཡོད། བདེ་སྐྱིད་སླར་གསོ་གི་ཁྱབ་ཁོངས་ལྕོག་གུར་ལ་འགྲོ་མཁན་ག་ཚོད་ཡོད་ཟེར་ནས་གསལ་པོ་བྱས་ནས་བཟོ་བཞག་ཡོད་དུས། ད་ལུགས་བསམ་ལ་འགྲོ་གི་ཡིན་ཟེར་མཁན་ཚོ་ཁྱེད་རང་ཚོ་ལྕོག་གུར་ལ་འགྲོ་དགོས་རེད་ཟེར་ལབ་པ་ཡིན་ན་འགྲོ་གི་རེད་འགྲོ་གི་མ་རེད། ཡང་དེའི་དཀའ་ངལ་གསར་པ་ཅིག་འཕྲད་ཡོང་གི་རེད། དེ་ཡིན་དུས་སྔོན་མ་བཀའ་འཁྲོལ་ཡོད་བསྡད་པ་ཅིག་རེད། ད་ལྟ་འདིའི་འོག་ནས་ད་ཨེ་ཀར་33དང་གྲངས་ཆུང་19ཅིག 79ཆ་ཚང་མ་བྱུང་བ་ཡིན་ནའི་ད་ཉུང་མཐའ་ལ་33དང་གྲངས་ཆུང་19དེ་མེད་པ་ཡིན་ན། ང་ཚོ་ལས་གཞི་དེ་འགྲོ་ཐུབ་ས་མ་རེད་ཟེར་ཡ་ཅིག་དེ་ཞུས་ཡོད་རེད། ད་ག་རེ་ཟེར་ན་སྡུག་ས་སྡུག་ས་ནས་བསམ་བཏང་བྱུང་བ་ཡིན་ན། ད་ལྟ་ཨེ་ཀར་79ཆ་ཚང་ལ་བཀའ་འཁྲོལ་བྱུང་བ་ཡིན་ན། ཨ་ནི་གཞུང་མང་ས་ལ་ག་རེ་ཡོད་པ་ཡིན་ནའི་དེ་གས་དེ་ང་ཚོ་མར་སྤྲད་ལས་ཆད་པ་ཅིག་ཡོང་ས་རེད། དེ་ཞུ་གི་ཡོད་རེད། ད་ལྟ་གི་ཚུར་སྤོ་བཤུད་བྱས་འདི་གི་ལེགས་སྐྱེས་འདི་དང་མ་འོངས་པ་ལོ་གཉིས་གསུམ་གྱི་རྗེས་ལ་ཆད་པ་འགྲོ་གི་རེད་པས་ཟེར་ན་ཏན་ཏན་ཆད་པ་འགྲོ་གི་རེད། ད་ལྟ་འདི་ནས་གསུངས་པ་ནང་བཞིན་བྱས་ནས་ཐོག་མ་ང་ཚོ་བཀའ་འཁྲོལ་ཞུ་ཡ་ཞིང་པར་མཉམ་དུ་སྐད་ཆ་བཤད་ཚོགས་ཆུང་བཙུགས་ནས་བྱས་ཏེ་ཨེ་ཀ་183ལུགས་བསམ་ནང་ལོགས་ལ་རག་གི་ཡོད་པའི་གི་གནས་སྟངས་ཅིག་འགྲེལ་བཤད་བརྒྱབ་པ་རེད། ད་ད་ལོ་སྤྱི་ཟླ་4པའི་གི་ཚེས་31ནང་ལོགས་ལ་ང་ཚོ་མ་ཚར་བའི་རྒྱུ་མཚན་ལ་བརྟེན་ནས་དེའི་བར་དེ་ལ་མི་ཚང་29གི་མི་ཚང་ག་ཚོད་ཡིན་ནའི་ཨེ་ཀ་29ཅིག་མར་འཐེན་བྱས། ད་ཨེ་ཀ་154མ་གཏོགས་ཅིག་གི་ད་ལྟ་ང་ཚོ་ལག་པ་ལ་རག་གི་ཡོད་མ་རེད། ཨེ་ཀ་154འདི་ནང་ལོགས་ནས་ང་ཚོའི་ཚད་བཀག་ཡ་འདི་ཨེ་ཀ་རེ་རེ་རེ་ནང་ལོགས་ལ་མི་ཚང་དྲུག་དྲུག་ལ་ས་བགོས་བྱས་ནས་བྱས་ཡ་རེད། ཡིན་ནའི་སྤྱི་བཏང་གི་འཆར་གཞི་བཟོ་བའི་སྐབས་ལ་ཨ་ནི་ཨེ་ཀ་1ནང་ལོགས་ལ་མི་ཚང་བཞི་ལ་ས་ཆ་སྤྲད་ཡ་བྱས། མི་ཚང་གཉིས་ཀྱི་དོད་འདི་ད་ལམ་ཁ་དང་སྤྱི་པའི་གི་ས་ཆ་བེད་སྤྱོད་བཏང་ཡ་ལ་གཅིག 100%དེ་མི་མང་ལ་སྤྲད་ཡ་ཡིན་པ། 50%ཅིག་ལམ་ཁ་དང་སྤྱི་པའི་ས་ཆ་ལ་བེད་སྤྱོད་བཏང་ཡ་ལ་དགོས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་33དང་19དེ་མེད་ན་མེད་ཐབས་རེད་ཤག་བྱུང་སོང་བྱུང་བ་ཡིན་ན། ཨ་ནི་ཨེ་ཀ་79ཆ་ཚང་ཅིག་བཀའ་འཁྲོལ་གནང་བ་ཡིན་ན་ཨ་ནི་མ་འོངས་པ་ལ་དམིགས་ཡ་ཅིག་ཡོང་གི་འདུག་ཅེས་འདི་ཞུས་བཞག་ཡོད། ད་གང་ལྟར་དཔལ་ལྡན་ཚོགས་གཙོ་མཆོག་གི་ཐག་གཅོད་ད་ག་རང་ཡིན་པ་དང་གྲོས་ཚོགས་ནང་ལོགས་ལ་ཡ། ཨ་ནི་བར་བརྒལ་བཀའ་འཁྲོལ་ཞུ་ཡ་གི་ལམ་ཁ་དེ་མེད་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ངོས་ནས་གང་མགྱོགས་མགྱོགས་ཅིག་གང་ཅག་ཅག་ཅིག་དེའི་སྐོར་ལ་ཐག་གཅོད་ཅིག་གནང་བྱས་ཡོང་གི་ཡོད་ན་ཡོད་པ། མེད་ན་མེད་པ། ཡོང་གི་ཡོད་པ་ཡིན་ན་ཨ་ནི་ང་ཚོ་དེ་ཞལ་ཟིན་ལག་ལེན་བསྟར་ནས་འགྲོ་ཡ་རེད། ཡོང་གི་མེད་པ་ཡིན་ན་ང་ཚོས་འདི་ལ་ག་རེ་བཅོས་བྱས་ད་ཡང་མེད་ན་སྦེལ་ཀོབ་མར་སྤོ་ཡ་གི་ལས་མཚམས་དེ་བཞག་དགོས་ཀྱི་འདུག་ག་འདྲ་བྱེད་དགོས་ཀྱི་འདུག་འདི་ལྟ་ཡ་རེད། ཨ་ནི་གཞན་པ་སྦེལ་ཀོབ་འདམ་སྐྱོར་དེ་ཚོ་ས་གནས་གཞན་པ་ལ་བདམས་ཟེར་ལབ་ཡ་རེད། ཡང་ས་གནས་གཞན་པ་ལ་ས་ཆ་མ་བཏང་བ་ཡིན་ན་ས་ཆ་མཁོ་སྒྲུབ་བྱེད་དགོས་ཀྱི་ཡོད་རེད། དེའི་གནས་སྟངས་དེ་ཆགས་ཀྱི་རེད་ཟེར་ནས། ཨ་ནི་དུས་ཚོད་མང་པོ་ཅིག་འགོར་བྱས་འདི་ལས་ཀ་ག་རེ་ཟེར་དགོས་རེད། དུས་ཚོད་ཏག་ཏག་ལ་ཚར་མ་ཐུབ་པ་ཡིན་ན་འདི་འཛིན་སྐྱོང་གི་སྐྱོན་གང་ཡང་ཆགས་ཀྱི་མེད་ཟེར་ནས། དེ་ཅིག་སྙན་སེང་ཞུས་ན་བསམ་སོང་། ཕལ་ཆེར་དེ་འདྲ་ཅིག་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ཐག་གཅོད་དང་འབྲེལ་བའི་ཐོག་ནས་རེད། ད་གིན་ལན་རྒྱབ་ཡ་ལྷག་མ་ནང་ལོགས་ལ་ཡ་ཞུ་ཡ་དེ་དེ་འདྲ་བྱས། ད་ད་ལྟ་གནས་ཚུལ་དེ་དངོས་གནས་བྱས་ན་ཚང་མས་མཁྱེན་དགོས་ཡ་གི་གནས་སྟངས་འདྲ་ཅིག་རེད། བཀུར་འོས་སྤྱི་འཐུས་རྣམ་པ་ཡིན་ན་ཡང་ང་ཚོ་རྒྱུན་ལས་ཀྱི་ཚིག་ཐོ་དེ་ད་མཚམས་རེ་གཏན་འབེབས་བྱེད་མ་ཐུབ་ན་ལྷག་བསྡད་ཀྱི་འདུག་མ་གཏོགས་ཚིག་ཐོ་ནང་ལོགས་ལ་གནད་དོན་དེ་ཚང་མ་འཁུར་ཡོང་དགོས་རེད། ད་ཉེ་ཆར་ད་ལྟ་རང་མཐའ་མ་ཐག་བཅད་དེ་ཕལ་ཆེར་ཚིག་ཐོ་དེ་འགྲོ་ཐུབ་ཡོད་མ་རེད། མ་གཏོགས་པའི་གནད་དོན་ཚང་མ་མཁྱེན་དགོས་རེད་བསམ་གྱི་འདུག་དེ་ད་ལྟ་མཐའ་མའི་ཐག་བཅད་ཉེ་ཆར་རང་འཛིན་སྐྱོང་གི་ཚུར་གཏོང་ཡ་དེ་དགུ་པའི་གསུམ་ལ་བཏང་རེད། ད་དགུ་པའི་གསུམ་ལ་བཏང་ཡོང་དུས་དེ་ནས་ང་ཚོ་གོང་གསལ་འཁེལ་ཡ་དང་དེ་འདྲ་བྱས་ནས་རྒྱུན་ལས་ལམ་སང་ཚོགས་ཐུབ་ཡོད་མ་རེད། རྒྱུན་ལས་ཚོགས་ཐུབ་ཡོང་དུས་ང་ཚོ་ཐག་གཅོད་ད་ག་ནང་བཞིན་གྱི་ད་ད་ལྟ་འགྲོ་སོང་སྔོན་གཏོང་བཀའ་འཁྲོལ་རྒྱས་ཤོས་མེད་པའི་གི་རྒྱུ་མཚན་འགྲེལ་བརྗོད་ཟུར་བཞག་ཡིག་ཆ་དེ་ཚོ་གནང་ཡོད་རེད། ཨ་ནི་དེ་ག་ནང་བཞིན་ཉུང་མཐའ་ཡིན་ན་ཡང་ད་ང་ཚོ་ས་ཆ་ཨེ་ཀ་79གནང་ཐུབ་ན་དེར་ཉུང་མཐའ་ཡང་ད་33དང་ཚེག་19ཅིག་གནང་དགོས་ཀྱི་འདུག་ཟེར་ནས་ཡིག་ཆུང་གནང་ཤག་ད་དེ་ང་ཚོ་ད་དེའི་སྔོན་ལ་འགྲོ་སོང་སྔོན་གཏོང་བཀའ་འཁྲོལ་རྒྱས་ཤོས་ཆགས་ཤག་ས་ཆ་གི་འདང་ངེས་འདུག་ཟེར་ནས་ཕར་ལབ་ཚར་བ། ད་ལབ་ཚར་ཡིན་དུས་རྗེས་ལ་དེ་ཏག་ཏག་བསྡད་མེད་ཟེར་ནས་ཁོ་ཚོ་གི་ཚུར་ཡིག་ཆ་དང་བཅས་པ་ཚུར་འོང་མཉམ་དུ་བཏང་ཡོང་དུས་ད་རྒྱུན་ལས་ཀྱི་ཐོག་ནས་ད་ཚང་མ་མཁྱེན་པ་ཅིག་བྱས་ནས་དེ་ནས་ང་ཚོ་སྡེ་ཚན་གསུམ་ནས་ད་མི་རེ་རེ་ཕེབས་རོགས་བྱེད་ཟེར་ནས་ད་ང་ཚོ་རྟོག་ཞིབ་གནང་རོགས་བྱེད་ཟེར་ནས། དེ་འདྲས་ཀྱི་ཆེད་དུ་ཚོགས་ཆུང་གི་ད་རྒྱུན་ལས་ཀྱི་ཐོག་ནས་ཚོགས་ཆུང་ལ་བཏང་རེད། ཚོགས་ཆུང་དང་ད་དེ་བར་དུ་སླེབས་བསྡད་རེད། དེ་སླེབས་ཕྱོགས་དེ་ད་ཁ་སང་ང་ཚོ་ཉེ་ཆར་བཀའ་ཤག་ལས་ཕར་ ཕལ་ཆེར་བཀའ་དྲུང་གི་བརྒྱུད་ནས་ཚོགས་དྲུང་ལ་ཚུར་དེ་འདྲའི་སྐད་ཆ་དྲིས་ཤག་དེ་ཚོགས་དྲུང་བརྒྱུད་ནས་ཕར་སྙན་སེང་ཞུས་ཤག་སྙན་སེང་ཞུས་ཤག་ཡིན་ན་ད་ད་ནང་གློ་བུར་དུ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་གྲོས་ཚོགས་ལ་ནི་བར་བརྒལ་བཀའ་འཁྲོལ་ཞུ་ཡ་གི་དགོངས་པ་ཅིག་གསུངས་རེད། ད་ང་ཚོ་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་རྒྱུན་ལས་མང་པོ་ཅིག་ཡོད་རེད། དེ་ཚོ་ཐོག་ནས་ངས་དགོངས་ཚུལ་གསུང་མཁན་ཡོང་གི་རེད་བསམ་སོང་། ལྷག་པར་དུ་དེ་ནང་ལོགས་ལ་ཚོགས་ཆུང་ནང་ལོགས་ཀྱི་ཞིབ་འཇུག་གནང་མཁན་གྱི་དེ་བཀུར་འོས་སྤྱི་འཐུས་ཡོད་རེད། ད་དེ་ཚང་མ་མཁྱེན་གྱི་རེད་བ། དེ་ད་ལྟ་བར་དུ་གི་མཚན་ཐོ་ནང་ལོགས་ལ་ཡོད་མ་རེད། དེ་མེད་འོང་དུས་ད་ང་ཚོ་མར་བབས་ས་ཅིག་འགྲོ་དགོས་རེད་བ། འགྲོ་དགོས་དུས་ཨ་ནི་དེ་ཡོང་སེ་ཡོང་སེ་གསུངས་བསྡད་དུས་ཨ་ནི་ཚོགས་གཙོས་ད་དེའི་སྔོན་གྱི་བྱུང་རིམ་དང་ཐག་བཅད་དེ་ཅིག་ཞུ་ན་བསམ་རེད། ད་ང་ཚོ་འགྲོ་སྟངས་ཀྱི་ཐོག་ནས་ཡང་ན་འཛིན་སྐྱོང་གི་གྲོས་ཚོགས་ལ་འཁུར་ཡ་དགོངས་པ་ཡོད་ན་9་པའི་3་ལ་ཡིག་ཆ་དེ་ག་རེ་བྱས་ནས་ཕུལ་དགོས་རེད། ད་9་པའི་11་ནས་ང་ཚོ་གྲོས་ཚོགས་ཚོགས་དགོས་རེད་བ། དེ་མཁྱེན་དགོས་རེད་བ། གྲོས་ཚོགས་འཁུར་ན་ཐད་ཀར་འཁུར་ན་9་པའི་3་དེ་མ་གནང་ན་འགྲིག་གི་རེད་བ། ད་ནི་9་པའི་3་དེ་གནང་ཟིན་པའི་རྗེས་ལ་ནི་རྒྱུན་ལས་ཀྱི་ཐག་གཅོད་ཅིག་བྱས་ནས་ད་ལྟ་དེ་བར་དུ་སླེབས་བསྡད་རེད། ད་དེ་ང་ཚོ་ཐག་གཅོད་དེ་ཡང་ན་ང་ཚོ་རྒྱུན་ལས་ཀྱི་ཐག་གཅོད་དེ་སྒུག་དགོས་རེད། ཡང་ན་འཛིན་སྐྱོང་གི་ཐོག་ནས་9་པའི་3་ལ་ཡི་གེ་བཏང་ཡ་འདི་ཕར་ཕྱིར་འཐེན་བྱས་ནས་ནི་ཐད་ཀར་གྲོས་ཚོགས་ནང་འཁུར་ཡིན་ན་དེ་གཅིག་ལམ་ཁ་དེར་མ་གཏོགས་པའི་དེ་གཉིས་མ་གཏོགས་ཡོད་མ་རེད་ཟེར་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་འདི་ལན་མ་ཕུལ་སྔོན་ལ་ཡ། དཔལ་ལྡན་ཚོགས་གཙོ་མཆོག་ལ་ཡ་དགག་པ་བརྒྱབ་པ་དང་དེ་འདྲའི་གི་གནས་སྟངས་གང་མེད། ཚོགས་གཙོས་གང་ཐག་གཅོད་པ་དེ་ང་ཚོ་འགྲོ་ཡ་རེད། ཡིན་ནའི་ད་ལྟ་གཅིག་གསུང་ཡ་དེ་9་པའི་3་ལ་ཡ་སྤྱི་འཐུས་རྒྱུན་ལས་ལ་ལན་དེ་མ་བརྒྱབ་ན་འགྲིག་གི་རེད་བ། གྲོས་ཚོགས་ལ་ཁ་ཐུག་བསྣམས་ཕེབས་ན་འགྲིག་གི་རེད་བ་བྱས་ནས་གསུངས་པ་རེད། དེ་ང་ཚོ་བཀའ་ཤག་ལ་བཀའ་མོལ་བྱུང་སོང་། ང་ཚོ་དེ་སྤྱི་འཐུས་རྒྱུན་ལས་ད་གྲོས་ཚོགས་ཚོགས་རན་གྱི་འདུག་འདི་ག་འདྲ་བྱས་ན་གྲོས་ཚོགས་ལ་ཐད་ཀར་འཁྱེར་འགྲོ་ན་ཟེར་ཡ་གི་བཀའ་མོལ་བྱུང་སོང་། ཡིན་ན་སྤྱི་འཐུས་རྒྱུན་ལས་ཀྱིས་དྲི་བ་བཏང་ཡོད་པའི་སོང་ཙང་། སྤྱི་འཐུས་རྒྱུན་ལས་རང་ལ་དང་པོ་ཕར་དྲི་བ་དེ་དེ་ང་ཚོ་དྲི་བ་གཉིས་དེ་ཕྱི་ཟླ་8་པའི་ཟླ་མཇུག་ལ་འབྱོར་བ་རེད། དུས་ཚོད་མང་པོ་ཅིག་དཀའ་ངལ་འཕྲད་བསྡད་ཡོད། བཀའ་ཤག་ལྷན་འཛོམས་ཚོགས་བསྡད་ཡོད་རེད། བཀའ་བློན་རྣམ་པ་གཉིས་ལས་ཀ་གཞན་པ་ཞིག་བྱེད། ང་ནང་སྲིད་ཀྱི་འདི་ལན་རྒྱག་ཡ་གི་ཆེད་དུ། སྤྱི་ཟླ་9་པའི་གི་ཚེས་1་ཡིན་ན་8་པའི་གི་31་ཡིན་ན་དེ་ལས་ལས་བྱེད་མཉམ་དུ་བསྡད་བྱས་ང་ཚོ་བཟོས་བྱས། ཨ་ནི་དེ་ནས་ཨ་ནི་དམངས་གཙོ་ག་རེ་ཟེར་དགོས་རེད། དམངས་གཙོ་དུས་ཆེན་དང་དེ་འདྲའི་འཁེལ་བ་རེད། གཟའ་ཟླ་བ་བར་དུ་ཕུལ་ཡ་མ་རག་པ་རེད། དེ་ཕུལ་དགོས་ཡའི་རྒྱུ་མཚན་དེ་སྤྱི་འཐུས་རྒྱུན་ལས་ཚོགས་ཡ་གི་གོ་སྐབས་ཅིག་འདུག་དུས་ཚོད་དེ་དེའི་བར་དེ་གྲོས་ཚོགས་མ་ཚར་བར་དུ། དེ་ཡིན་དུས་ཙམ་པ་སྤྱི་འཐུས་རྒྱུན་ལས་ཀྱིས་དྲི་བ་གནང་ཡོད་དུས་ཡང་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་དེ་ལ་ལན་མ་བརྒྱབ་བྱས་གྲོས་ཚོགས་བར་དུ་སྒུག་བྱས་ཡར་ཁ་ཐུག་འཁྱེར་ཡོང་མ་ནི་ཁ་སང་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་དེ་ལ་ལན་མ་བརྒྱབ་བྱས་གྲོས་ཚོགས་ནང་ཁ་ཐུག་ག་རེ་བྱས་ནས་འཁྱེར་ཡོང་དགོས་རེད་ཟེར་གསུང་མ་སྲིད་པ་མ་རེད་པ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁ་སང་ང་ཚོའི་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ཕུལ་གནང་ཡོད་དུས་ཙམ་པ་ང་ཚོ་དེ་ལ་ལན་བརྒྱབ་ནས་སྤྱི་འཐུས་རྒྱུན་ལས་ལ་ཕར་ཕུལ་བ་རེད། ད་སྤྱི་འཐུས་རྒྱུན་ལས་ཀྱིས་ཐག་གཅོད་བྱེད་ཐུབ་ཡོད་མེད་གནས་སྟངས་དེ་ང་ཚོ་ཤེས་མ་སོང་ཟེར་འདི་ཞུ་གི་ཡོད་རེད། དེ་བྱས་ཙང་ཨ་ནི་ཐག་གཅོད་ཐུབ་མེད་པའི་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་གྲོས་ཚོགས་ནས་ད་བར་བརྒལ་བཀའ་འཁྲོལ་ཞུ་ན་མ་གཏོགས་ལམ་ཁ་མི་འདུག་ཟེར་ནས་དེ་འདྲ་ཅིག་གནས་པ་རེད། ཨ་ནི་ཚོགས་ཆུང་བཙུགས་ཡོད་པ་དེ་ཚོ་ང་ཚོ་ཤེས་ཀྱི་ཡོད་མ་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ཞུ་དགོས་ཡ་དེ་ང་ཚོའི་གི་ཕ་གི་དཔེ་ཚ་ཚ་འུར་འུར་བྱས་ནས་གྲོས་ཚོགས་ལན་རྒྱག་དགོས་དུས་ཙམ་པ་ལ་བརྟན་པོ་འདྲ་བོ་བྱས་བྱས། དུས་ཚོད་ཟུར་དུ་བཏང་བྱས་ཨ་ནི་ཕར་དུས་ཚོད་ཏག་ཏག་ལ་འབྱོར་ཐུབ་ན་ཟེར་ནས་འདུག་བྱས་ནས་བསྡད་པ་ཡིན། ཏ་རིག་9་10་དེ་ནི་གཟའ་ག་རེ་ཏ་རིག་31་དང་དང་པོ་གཉིས་དེ་ཕལ་ཆེར་གཟའ་སྤེན་པ་ཉི་མ་འཁེལ་བསྡད་ཡོད་ན་ཨ་ནི་གཉིས་པ་དེ་དམངས་གཙོ་དུས་ཆེན་གྱི་རེད། དེ་སྔོན་གྱི་གཟའ་པ་སངས་དེ་དགོང་དག་དེ་ང་ཚོ་ལན་བཟོས་བྱས་ཕུལ། ཨ་ནི་གྲོས་ཚོགས་ལ་ཕུལ་ཡ་དེ་ཚོགས་དྲུང་ལས་ཁུངས་ལ་ཕུལ་ཡ་དེ་ཏ་རིག་3་ལ་མ་གཏོགས་ཕུལ་ཐུབ་མ་སོང་། ཡིན་ནའི་3་དང་11་བར་ལ་བདུན་ཕྲག་གཅིག་ཡོད་པའི་སོང་ཙང་ཨ་ནི་རྒྱུན་ལས་ཀྱིས་ཐག་གཅོད་ཐུབ་ཀྱི་རེད་བསམ་ནས་ང་ཚོ་ཕུལ་ཡིན། ད་ད་ལྟ་རྒྱུན་ལས་ཀྱིས་ཐག་གཅོད་ཐུབ་ཀྱི་མེད་དུས་ཨ་ནི་ང་ཚོ་ལམ་ཁ་གཞན་པ་ཞིག་འཚོལ་དགོས་ཀྱི་ཡོད་རེད། ད་འདི་ལ་གང་ལྟར་ད་ལྟའི་གི་གནས་སྟངས་འདི་དཔལ་ལྡན་ཚོགས་གཙོ་མཆོག་གིས་འགྲེལ་བཤད་བསྐྱོན་པ་རེད། ཨ་ནི་གང་གནང་ལ་ཡ་བརྩི་བཀུར་ཞུ་ཡ་ཡིན་ཞེས་ནས་དེ་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ད་ལྟ་སྡོད་ཁང་གི་དང་འབྲེལ་ནས་ཨ་ནི་བར་བརྒལ་བཀའ་འཁྲོལ་ཅིག་མ་འགྲོ་དེའི་སྐོར་ལ་ཅིག་བཤད་ན་བསམ་སོང་། ད་ལྟ་རང་ནས་དཔལ་ལྡན་ཚོགས་གཙོ་མཆོག་གི་ངོས་ནས་གསུངས་སོང་། ད་འདི་ནང་ན་རྒྱུན་ལས་ཡོད་ད་གསུང་གི་མི་འདུག་ཨ་ནི་ཅིག་ཞུ་ཡིན། ཨ་ནི་ཚོགས་ཆུང་ཅིག་ཡིན། ཚོགས་ཆུང་གི་ཚོགས་མི་ཡོད་ཟེར་དེ་འདྲ་གསུངས་སོང་། སོ་སོ་མཚོན་ན་ཚོགས་ཆུང་གི་ཚོགས་མི་ལ་མིན། ཨ་ནི་ཐོག་མ་ནས་ངས་ཞུས་ཡོད། གནས་ཚུལ་འདི་བར་དུ་སླེབས་རྒྱུ་ཡིན་པ་དེ་ཧ་གོ་གི་འདུག་ཨེ་འདྲ་མ་གནང་ན་ལ་ཞུས་ཡོད། དེ་རིང་གསལ་བོ་བྱས་ནས་ཞུ་གི་ཡིན། ད་ཡིན་ན་མང་པོ་ཞུ་གི་མེད། མང་པོ་ཞུ་དགོས་ན་ད་དུང་མང་པོ་ཞུ་ཡ་ཡོད། ཨ་ནི་སྲིད་སྐྱོང་ངོས་ནས་གསལ་བཤད་བྱེད་དུས་སྒང་ལ་གསལ་བོ་ཅིག་གསུངས་མ་སོང་། འདི་ན་སྤྱི་འཐུས་45་ཡོད་རེད། ད་སྤྱི་འཐུས་ཚང་མ་འཛོམས་བསྡད་ཡོད་རེད། སྤྱི་འཐུས་རྒྱུན་ལས་དེ་སྤྱི་འཐུས་བརྒྱ་ཆ་གི་གྲུབ་ཆ་གི་ཉུང་ཉུང་ཅིག་རེད། བརྒྱ་ཆ་གི་25་རེད། ཐོག་མའི་རིམ་པ་ལ་ཨ་ནི་སྔོན་རྩིས་མ་དངུལ་ནས་བཏང་ན་མི་འགྲིག་གི་མི་འདུག་ལབ་ནས་ཡར་ཞུས་རེད། རྒྱུན་ལས་གི། དེ་ལ་ནང་སྲིད་ལས་ཁུངས་ཕེབས་ནས་ལས་བྱེད་ཀྱི་གསལ་བཤད་བྱས་རེད། དེའི་རྗེས་ལ་དཔལ་ལྡན་སྲིད་སྐྱོང་མཆོག་མར་གདན་འདྲེན་ཞུས་རེད། ད་སྔོན་རྩིས་མ་དངུལ་ནས་བཏང་ན་འགྲིག་གི་མི་འདུག་ལབ་ཡ་དེ་ལ་གསལ་བཤད་ཡག་ཐག་ཆོད་གནང་སོང་། ནང་སྲིད་ཡིན་ན་རེད། དཔལ་ལྡན་སྲིད་སྐྱོང་མཆོག་ཡིན་ན་རེད། ད་དེའི་རྗེས་ལ་ག་རེ་རེད། ཨ་ནི་ལྷོ་ཕྱོགས་སྦེ་ལ་ཀོ་བི་ལ་ཨེ་ཀར་གཅིག་ལ་འབུམ་4་ཡས་མས་སྤྲད་གི་འདུག་ མེམ་བར་དེ་ལ་ཉུང་ཉུང་སྤྲད་གི་འདུག་སྤྱི་སྙོམས་དྲང་བདེན་མ་རེད་བ། ག་རེ་རེད་ལབ་ཡང་དེ་དྲི་བ་ཡར་ཕུལ། དེ་ལ་གསལ་བཤད་ཡང་དག་པ་བརྒྱབ་སོང་། མེམ་བར་དེ་ལ་གཞིས་ཁང་རེད། སྦེ་ལ་ཀོ་བི་ལ་ས་ཆ་རེད། གསར་པ་རྒྱག་ཡོང་གི་འདུག་འགྲོ་སོང་གི་སྒང་ནས་འདུག་སེ་ཁྱད་པར་འགྲོ་གི་འདུག་ད་རིམ་པ་གསུམ་པ་དེ་ལ་ག་རེ་ཞུས་རེད། ད་བཀའ་འཁྲོལ་སྔོན་ཞུ་ག་རེ་ཟ་བཀའ་འཁྲོལ་རྗེས་ཞུ་དང་འགྲོ་སོང་སྔོན་བཏང་རེད་ལབ་མཐའ་མ་དེ་ལ་བབས་རེད། ག་རེ་བྱས་ནས་སྦེ་སྦེ་བྱས་ནས་ཀོ་ཀོ་སྦེ་སྦེ་བྱས་ནས་སྦེ་སྦེ་བྱས་ནས་བཤད་ཀྱི་ཡོད་མ་རེད། དཔལ་ལྡན་སྲིད་སྐྱོང་ན་ནང་སྲིད་བཀའ་བློན་ཡིན་ན་དེ་རེད། ག་རེ་བྱས་བཤད་ཀྱི་ཡོད་མ་རེད། སྤྱི་འཐུས་45ལ་མཁྱེན་དགོས་ཀྱི་མ་རེད་པས། འོ་འདི་ཚོ་ཚང་མ་ངས་དེ་རིང་འདི་བཤད་གསལ་བོ་ཞིག་བཤད་དགོས། གནས་ཚུལ་འདི་ལ་སླེབས་པས་དེ་རིང་ད་ལྟ་དཔལ་ལྡན་སྲིད་སྐྱོང་གི་རུ་སྒོམ་ཆེན་པོའི་སྒང་ནས་ནི་ཚོགས་གཙོ་དེ་གཙོ་གི་ཡིན་གསུངས་སོང་། ཏག་ཏག་བསྡད་ཀྱི་ཡོད་མ་རེད། དུས་ཚོད་རྫོགས། ཁྲིམས་སྒྲིག་གཞི་གི་ནང་ནས་ལམ་ཁ་ཡོད་པ་ཡིན་ན་འཁྱེར་དགོས་ཀྱི་རེད། ནང་སྲིད་ལས་ཁུངས་ཀྱི་གྲོས་ཚོགས་ཀྱི་བསྣམས་ཕེབས་དགོས་ཀྱི་རེད། གཅིག་དེ་ཡིན། གཉིས་པ་དེ་ཨ་ནི་ད་རེས་གསུམ་གྱི་ཉི་མ་ཨ་ནི་ག་རེ་བྱས་ནས་ཚོགས་གཙོ་དེ་སོང་གསུམ་གྱི་ཉི་མ་བྱས་རེད་ལབ་སོང་། གསུམ་གྱི་ཉི་མ་བྱས་དུས་སྒང་ལ་ཁྲིམས་སྒྲིག་གཞི་དང་འགལ་གྱི་འདུག་ལབ་ཀྱི་རེད། དེ་ནང་སྲིད་ཀྱིས་འཁྱེར་ཐུབ་ཀྱི་རེད་པས། ཁྲིམས་སྒྲིག་གཞི་དང་འགལ་དགོས་ཡིན་ན་སྤྱི་འཐུས་ཀྱི་སྐྱེ་ས་18ལ་སྐྱེ་དགོས་རེད། ཁྱོད་བཀའ་འཁྲོལ་སྔོན་ཞུ་དང་འགྲོ་སོང་ག་རེ་ཟ་བཀའ་འཁྲོལ་རྗེས་ཞུ་དང་འགྲོ་སོང་སྔོན་བཏང་ལབ་ཀྱི་ཡོད་རེད། ཁྲིམས་སྒྲིག་གཞི་དང་འགལ་ན་བོད་མི་མང་སྤྱི་འཐུས་ཚོ་ཁྲིམས་སྒྲིག་གཞི་བདག་པོ་རེད། དུས་ཚོད་རྫོགས། འདི་འཁྱེར་ཐུབ་ཀྱི་རེད། དེ་འདྲ་དེ་འདྲ་བྱས་ནས་སྦས་ན་འཁྱེར་དེ་འདི་འཁྱེར་ཐུབ་ཀྱི་མ་རེད། ད་ལྟ་ཁྲིམས་སྒྲིག་གཞི་གསུངས་བསྡད་ཡ་བྱོས་པ། ད་ལྟ་སྔོན་རྩིས་ཀྱི་སྒྲིག་གཞི་དོན་ཚན་བདུན་པའི་ནང་གསེས་ལྔ་པ་འདྲ་ཡིན་ན། གྲོས་ཚོགས་གསུམ་སྤྱི་འཐུས་རྒྱུན་ལས་སུ་བཀའ་འཁྲོལ་ཞུ་དགོས་ཟེར་དེ་ཡོད་རེད། ཨ་ནི་ད་ལྟ་ནང་སྲིད་ཀྱི་63པ་དེ་བདུན་པའི་ནང་གསེས་བརྒྱད་པ་རེད། བརྒྱད་པ་ཡིན་ན་གྲོས་ཚོགས་མ་ཚོགས་པའི་སྐབས་སྤྱི་འཐུས་རྒྱུན་ལས་སུ་བཀའ་འཁྲོལ་ཆོག་མཆན་ཞུ་དགོས་ཟེར་ལབ་རེད། ད་དེ་ལྡོག་ཕྱོགས་ནས་གོ་བ་ལེན་ན་མ་གཏོགས་ཐད་ཀར་དོན་ཚན་བདུན་པའི་ནང་གསེས་ལྔ་པ་ནང་བཞིན་ཡོད་མ་རེད། དེ་དགོངས་པ་བཞེས་དགོས་རེད་བ། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་སྡོད་ཁང་དེ་དུས་འཁོར་ཕྱིན་ན་གསུང་ཡ་དེ་རེད། ད་ལྟ་ཕལ་ཆེར་ད་བར་བརྒལ་བཀའ་འཁྲོལ་སྤྲད་ཡ་དེ་ད་དེ་མེད་དོ། ད་ལྟའི་ནང་སྲིད་བཀའ་བློན་དེ་ལངས་བསྡད་མཁན་དེ་གི་འབོད་སྐུལ་ཞུ་ཡ་དེ་ད་དཔལ་ལྡན་ཚོགས་གཙོ་མཆོག་གི་བཀོད་ཁྱབ་ལམ་སྟོན་གཞི་བཟུང་བྱས་ནས་ད་གང་ལྟར་གང་མགྱོགས་མགྱོགས་ཅིག་དེ་བཀའ་འཁྲོལ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ལས་ཀ་ལ་འཐུས་ཤོར་མ་འགྲོ་ཡ་ཅིག་དགོངས་པ་བཞེས་རོགས་གནང་ཞེས་ནས་དེ་སྤྱི་འཐུས་རྒྱུན་ལས་ལ་ཡ་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་དབུས་པའི་གི་སྤྱི་འཐུས་རྒྱུན་ལས་ལ་ཡ་རེ་བ་དང་འདུག་ཆེན་ཞུ་གི་ཡོད།